གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ད་དེ་རིང་ངས་ཁ་སང་བདུན་ཕྲག་སྔོན་མ་དེ་ལ་ཡ་འཛིན་གྲྭ་དྲུག་པའི་གི་སློབ་ཚན་དང་པོ་དེ་ཟས་སྐོར་ལ་ངས་ཁྲིད་པ་ཡིན། ད་དེ་རིང་ངས་ཀྱི་ཟས་སློབ་ཚན་ད་ག་རང་ནང་ནས་ད་ཅིག་མཇུག་སྡོམ་བྱས་བྱས། མཇུག་སྡོམ་བྱས་པའི་སྐབས་སུ་ངས་བརྗོད་གཞི་གནད་འགག་ཅིག་ཡང་སྲོག་ཆགས་སེམས་ཅན་རིགས་མི་འདྲ་བ་ག་ཚོད་ཅིག་ཡོད་མེད་དེའི་སྐོར་ལ་མར་འགྲེལ་བཤད་ཞིག་བྱས། དེའི་རྗེས་ལ་ཡ་འདི་ཚར་བ་མཇུག་ལ་ཡ་སློབ་ཚན་གཉིས་པ་དེ་མར་འགྲོ་གི་ཡིན། སློབ་ཚན་གཉིས་པ་དེ་ད་ཟས་ཀྱི་གྲུབ་རྫས་སྐོར་ལ་རེད། འདིའི་སྐོར་ལ་མར་ཅིག་ཁྲིད་ཡ་བྱས། ད་དེ་རིང་དེ་དམིགས་ཡུལ་དེ་ངེད་ཀྱི་སློབ་ཚན་དང་པོ་དེ་མཇུག་སྐྱེལ་བྱས། འདི་དང་མཐུད་བྱས་ནས་སློབ་ཚན་གཉིས་པ་དེ་ཡང་མར་ཁྲིད་ཐབས་བྱས་ཡིན། ད་དེ་དེ་རིང་གི་བརྗོད་གཞི་ཁག་འདི་གའི་དེ་མར་འགྲེལ་བཤད་མ་བརྒྱབ་གོང་ལ་ཡ། བདུན་ཕྲག་སྔོན་གྱི་ད་ང་ཚོ་ག་རེ་ག་རེ་ཅིག་བྱས་ཡོད་མེད། ངས་མར་ག་རེ་ག་རེ་འགྲེལ་བཤད་བརྒྱབ་ཡོད་མེད་འདི་སྒང་ལ་ཡ་ང་ཚོ་བསྐྱར་སྦྱོང་མདོར་བསྡུས་ཅིག་ཡིན་ད། ད་བདུན་ཕྲག་སྔོན་མ་དེ་ལ་ཡ་ང་ཚོ་ངེད་ཀྱི་གཙོ་བོ་ཅིག་ག་རེ་ཐོག་ལ་འགྲེལ་བཤད་བརྒྱབ་ཡིན་ཟེར་ན། རྩི་ཤིང་སྒང་ལ་རེད། ད་ཟས་སྒང་ལ་སླེབས་དུས་ཙམ་པ་ལ་ཟས་ཀྱི་ཅིག་གོ་དོན་འདྲ་པོ་ཅིག་བྱས། ཨ་ནི་ཟས་གོ་དོན་བྱས། ཟས་ཀྱི་ཅིག་གྲུབ་རྫས་རིགས་མི་འདྲ་བ་ག་རེ་ག་རེ་ཡོད་མེད་འདི་འགྲེལ་བཤད་ཟེར་མཁན་བརྒྱབ་མེད་དེ། ཡིན་ནའི་ངོ་སྤྲོད་ཙམ་བྱས་པ་ཡིན། དེ་ནས་དེའི་རྗེས་ལ་ཡ་ང་ཚོ་ཟས་འདི་གའི་དེ་ག་བ་ནས་ཐོབ་ཀྱི་ཡོད་མེད། ད་དམིགས་བསལ་ང་ཚོ་རྩི་ཤིང་དང་སྲོག་ཆགས་སེམས་ཅན་གཞན་རྩ་ནས་ཐོབ་ཀྱི་ཡོད་ཙང་སོ་དེ་འདྲའི་ཅིག་མར་ཅིག་ངས་མར་འགྲེལ་བཤད་བརྒྱབ་པ་ཡིན། ཨ་ནི་རྩི་ཤིང་ཁག་རྩི་ཤིང་སྟེང་གི་མ་ལག་ཁག་ག་རེ་ག་རེ་ཡོད་མེད་འདི་རི་མོ་ཐོག་ནས་མར་ཅིག་ངོ་སྤྲོད་བྱས་པ་ཡིན། དེ་ནས་རྩི་ཤིང་གི་ཅིག་ཡན་ལག་ག་རེ་ག་རེ་ང་ཚོས་ཟས་ཀྱི་ཚུལ་དུ་ཡར་ལེན་གྱི་ཡོད་མེད་དེའི་སྐོར་ལ་མར་ཅིག་ངོ་སྤྲོད་བྱས་པ་ཡིན། འདུག་བྱས། ཨ་ནི་རྩི་ཤིང་གི་ཟས་བཟོ་ཡས་ཀྱི་བརྒྱུད་ལམ་འདི་ལ་ཡང་ང་ཚོས་ག་རེ་ཟེར་གྱི་ཡོད་མེད་ཅེས་དང་འོས་སྦྱོར་བྱས་བྱས་ནས། ཨ་ནི་འོས་སྦྱོར་དེ་མར་འགྲེལ་བཤད་བརྒྱབ་པ་ཡིན། རི་མོ་ནང་ལ་མར་སྟོན་བྱས་ནས། འདུག་བྱས་བྱས་ད་ང་ཚོ་བདུན་ཕྲག་སྔོན་མ་དེ་འཛིན་གྲྭ་དྲུག་པའི་གི་དེ་སློབ་ཚན་ནང་ལ་ཡང་ཨ་ནི་འདི་གའི་ཅིག་བརྗོད་གཞི་ཁག་འདི་གའི་དེ་ང་ཚོས་ད་སྙོབ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ད་དེ་རིང་འདི་ནས་མར་བྱས་བྱས་མུ་མཐུད་རྒྱུ་ཡིན། ཨ་ནི་ལྷན་རྒྱས་ཚང་མ་ཡག་པོ་གསན་རོགས་གནང་། ཨ་ནི་ངའི་རེ་བ་ལ་ཡ་དེ་སློབ་ཚན་དེ་གྲུབ་རྗེས་ཨ་ནི་དྲི་བ་གང་མང་མང་ཕུལ་རོགས་བྱེད། ཅིག་ང་ཚོ་དྲི་བ་ཁྱེད་རང་ཚོ་ཕུལ་བཞག་པའི་དྲི་བ་དེ་གའི་ཚང་མ་ལ་ངས་ཀྱི་ལན་རྒྱབ་ཐུབ་ཀྱི་རེད་བསམ་པ་ངས་ཀྱི་ཅིག་ག་རེ་ཟེར་དགོས་རེད། འབད་བརྩོན་བྱེད་ཀྱི་ཡིན་ཏེ། ཡིན་ན་ཡང་རྒྱབ་ཐུབ་ཀྱི་ཡོད་དམ་མེད་དེ་དུས་ཚོད་ལ་རག་ལས་ཀྱི་རེད། ད་ཡིན་པས་ཡིན་ནའི་གང་ལྟར་ཁྱེད་རང་ཚོ་གི་དྲི་བ་གང་མང་མང་ཕུལ་རོགས་གྱིས། དྲི་བ་བཀོད་ཡ་དེ་ཡང་ཅིག་སློབ་ཚན་དེ་ཡག་པོ་ཅིག་ཡོང་ཡ་དང་། ད་ག་ནང་བཞིན་སོ་སོའི་ངོས་ནས་ཡང་གདེང་ཚོད་ཡག་པོ་ཅིག་སླེབས་ཡ་ལ་ཡ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་དེ་འདྲ་སོང་ཙང་དྲི་བ་གང་མང་མང་ཕུལ་རོགས་གྱིས། འདུག་འབོད་སྐུལ་ཅིག་བྱས། དེ་ནས་ད་དེ་རིང་གི་སློབ་ཚན་འདི་ངོ་མ་འགོ་བཙུགས་ཀྱི་ཡིན། བདུན་ཕྲག་སྔོན་མའི་གི་བརྗོད་གཞི་དེ་ང་ཚོ་ཟས་སྐོར་ལ་བྱས། ཨ་ནི་ཟས་ནང་ནས་ཀྱང་དེ་རིང་ང་ཚོའི་གི་བརྗོད་གཞི་དེ་འདི་ཐོག་ལ་ཡིན། Types of animals. བདུན་ཕྲག་སྔོན་དེ་ལ་ང་ཚོ་རྩི་ཤིང་སྐོར་ལ་ཡར་སྒྲུབ་པ་བྱས། ད་དེ་རིང་དེ་ང་ཚོའི་སྲོག་ཆགས་སེམས་ཅན་སྒང་ལ་ཡིན། ད་སྲོག་ཆགས་སེམས་ཅན་ཟེར་དུས་ཙམ་པ་ལ་ཡ། སྲོག་ཆགས་སེམས་ཅན་ནང་ལ་ཡ་ང་ཚོའི་གི་ད་དབྱེ་བ་བྱས་པ་ཡིན་ན། འདུག་བྱས་བྱས་ང་ཚོས་ད་འཛིན་གྲྭ་དྲུག་པའི་གི་ཀློག་དེབ་ནང་ལ་ག་རེ་འཁོད་ཡོད་པ་དེ་མར་ཅིག་དང་པོ་འགྲེལ་བཤད་ཞིག་རྒྱབ་ཡ་བྱས། དེའི་སྒང་ལ་ཡ་ནི་ང་ཚོས་སྣོན་པས་ག་རེ་ཤེས་དགོས་ས་རེད། འདི་ཅིག་སྒང་ལ་ཡ་ནི་ཚང་མས་གཟིགས་རོགས་གྱིས། ད་སྲོག་ཆགས་སེམས་ཅན་རིགས་ང་ཚོ་ཀློག་དེབ་ནང་ལོགས་ལ་རིགས་གསུམ་ལ་ཕར་དབྱེ་བ་ཕྱེ་བཞག་ཡོད་རེད། དང་པོ་དེ་ herbivores། རྩྭ་ཟན་སེམས་ཅན་ཟེར་གྱི་རེད་པ། དེ་ནས་ carnivores། ཤ་ཟན་སེམས་ཅན་ཟེར་གྱི་རེད་པ། ད་དེ་ནས་ omnivores། ཟས་ཅི་ཐོབ་ཟེར་གྱི་རེད་པ། སྲོག་ཆགས་རིགས་གཅིག་ལ་ཡ་ཨ་ནི་ཟས་ད་ཅིག་རྩྭ་ཟ་མཁན་ཡོང་གི་རེད། ད་རྩི་ཤིང་རིགས་ཁག་དེ་ནས་ཟས་ཐོབ་མཁན་ཡོང་གི་རེད། ད་ནང་བཞིན་གྱི་ཡང་སྲོག་ཆགས་གཞན་རྩ་ནས་ཡང་ཟས་ཐོབ་མཁན་ཡོང་གི་རེད། དེ་གས་དེ་ང་ཚོ་ཟས་ཅི་ཐོབ་སེམས་ཅན་ཟེར་བ། ད་འདི་གསུམ་དེ་ང་ཚོ་ཀློག་དེབ་ནང་ལ་འཁོད་ཡོད་རེད། འཛིན་གྲྭ་དྲུག་པའི་ཀློག་དེབ་ནང་ལ། ད་འདི་ང་ཚོ་ངེས་པར་དུ་ཤེས་དགོས་ཡ་བྱས། ད་འདི་སྒང་ལ་ཡ་སྣོན་པས་གཅིག་ང་ཚོའི་གི་ད་འདི་མཁྱེན་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། འདི་གས་འདི་ལ་ཡ་ང་ཚོའི་གི་ Detritivorous ལབ་ནའི་འགྲིག་གི་རེད། ཡང་སྟབས་བདེ་ཅིག་ཞུས་པ་ཡིན་ན་འདི་ལ་ཡང་ང་ཚོས་ཀྱི་ decomposer ཟེར་ནའི་འགྲིག་གི་འདུག་རེད་པ། Decomposer དང་detritivores དེ་གས་དེ་ལ་ང་ཚོ་ཞིག་བྱེད་བྱས་ཞེས་ཞུ་གི་རེད་བ། ད་དེ་ང་ཚོ་མཇུག་ལ་ངས་མར་འགྲེལ་བཤད་རྒྱག་བྱས། འདུག་བྱས་བྱས་ད་ཐོག་མ་དེ་ལ་ང་ཚོའི་སྲོག་ཆགས་སེམས་ཅན་དེ་གློག་ཐལ་རྩི་ཤིང་གི་གསུམ་ལ་ཕར་དབྱེ་བ་ཕྱེ་གི་རེད། ཐོག་མ་དེ་herbivorous རྩྭ་ཟན་སེམས་ཅན་བྱས། ཨ་ནི་དེ་ནས་carnivorous ཤ་ཟན་སེམས་ཅན་བྱས། དེ་ནས་omnivorous ཟས་ཅི་ཐོབ་བྱས། ཨ་ནི་མཐའ་མ་དེ་ལ་detritivores ཡང་ན་decomposers ར་ཞིག་བྱེད་བྱས་བྱས་ནས་འདུག་བྱས་བྱས་སྲོག་ཆགས་སེམས་ཅན་དེ་གས་དེ་དབྱེ་བ་བཞི་ལ་ཕར་ཕྱེ་བྱས། ཕལ་ཆེར་གོ་བདེ་པོ་ཞུ་ཞུ་ཡིན། ད་དེ་གས་དེ་ཚིག་དེ་གས་དེ་ད་ང་ཚོས་ཀྱི་བློ་འཛིན་བྱས་རེད། Herbivorous དག་ཆ་དེ་གས་དེ་རེད་བ། Carnivorous, omnivorous and decomposer འདུག་བྱས་བྱས་དབྱེ་བ་བཞི་དེ་མཁྱེན་དགོས་བྱས། ད་ང་ཚོ་རེ་རེ་བྱས་ནས་མར་ཕྱིན་པ་ཡིན་ན། Herbivorous ཟེར་དུས་ཡང་ད་གིན་ངས་ཞུས་པ་ནང་བཞིན་རྩྭ་ཟན་སེམས་ཅན། ད་དཔེ་ཅིག་བཞག་པ་ཡིན་ན་ང་ཚོ་ཤ་བ་རེད་པ། སྒོ་ཕྱུགས་སེམས་ཅན་དེ་འདྲ་མང་པོ་ཡོད་རེད་པ། ར་ལུག་དང་བཅས་པ་རེད་པ། Goat, sheep. ད་དེ་བ་ཕྱུགས་དང་ལ་སོགས་པ་ད་མང་པོ་ཡོང་གི་རེད་པ། དེ་གའི་རྩྭ་ཟན་སེམས་ཅན་དེ་གའི་དེ་བྱས་herbivorous བྱས། And carnivorous གི་example ཡང་ཁྱེད་རང་ཚོ་སྤྲད་པ་ཡིན་ན་ཤ་ཟན་སེམས་ཅན་མང་པོ་ཡོད་རེད་པ། ཁོར་ཡུག་ནང་ལ་ཡ་tiger, lion སེང་གེ་ད་ཅིག་སྟག་དང་གཟིག་དང་མང་པོ་ཅིག་ཡོང་གི་རེད། Omnivorous ནང་ལ་example དེ་ད་ང་ཚོ་human དེ་གའི་དེ་བྱས། མི་དེ་གའི་དེ་བྱས། ཨ་ནི་bear དང་ཡང་དེ་འདྲའི་གི་མང་པོ་ཅིག་ཡོང་གི་རེད། ད་decomposers དེ་གའི་དེ་དཔེ་མཚོན་བཞག་པ་ཡིན་ན་ཨ་ནི་ཕྲ་སྲིན་དེ་གའི་དེ་བྱས་bacteria དང་ཨ་ནི་ཡང་ཅིག་ཧམ་བུ་དེ་གའི་དེ་fungi དེ་གའི་དེ་decomposers ཚུལ་དུ་རེད། དཔེ་མཚོན་དེ་གའི་དེ་བྱས། དེ་ལས་ལྷག་པའི་གི་དཔེ་མཚོན་མང་པོ་སྤྲད་ཡ་ཡོད་རེད། ད་ང་ཚོས་གི་གོ་དོན་སྒང་ལ་ཕྱིན་པ་ཡིན་ན་herbivorous ཟེར་གི་གོ་དོན་ག་རེ་རེད་ལབ་ན། ད་དེ་གའི་གི་དཔེ་མཚོན་བལྟས་པ་ཡིན་ན་ཧ་ལམ་ང་ཚོས་ད་རོབ་ཚོད་རྒྱག་ཐུབ་ཀྱི་རེད། འདི་གི་གོ་དོན་ག་འདྲས་ཅིག་བཞག་དགོས་ཡིན་ན། Herbivores are those animals that feeds on plants, that which cannot produce their own food and that which feeds on plants. དེ་འདྲས་ཅིག་ལ་herbivorous རྩྭ་ཟན་སེམས་ཅན། རྩྭ་ཟ་མཁན་གྱི་རྩི་ཤིང་རིགས་སྒང་ལ་གནས་མཁན་གྱི་ཨ་ནི་སེམས་ཅན་སྲོག་ཆགས་དེ་གའི་དེ་ལ་herbivorous། Carnivorous ཤ་ཟན་སེམས་ཅན། Those which feeds on others, those which depends on other animals. སེམས་ཅན་གཞན་ཅིག་ལ་ཡ་སྐྱབས་བཅོལ་མཁན་རེད་བ། དེ་འདྲས་ཅིག་ལ་ཡ་carnivorous བྱས། Omnivorous ལབ་ན་those which feeds on both plants and animals. ཅིག་རྩི་ཤིང་དང་སྲོག་ཆགས་སེམས་ཅན་གཉིས་ཀ་སྒང་ལ་ཡ་སྐྱབས་བཅོལ་མཁན་དེ་ལ་ཡ་omnivorous ཟེར། རེད་བ། འདུག་བྱས། ཨ་ནི་decomposers ཟེར་དུས་ད་དེ་ཅིག་ང་ཚོ་དམིགས་བསལ་ཞིག་ཡོད་འདུག་དེ་ལ་ཡང་དོ་སྣང་སྤྲད་པ་ཡིན་ན་decomposers ཟེར་དུས་ད་དཔེ་མཚོན་bacteria བཟོ་འདྲ་བ་ཡིན་ན། དེ་གའི་ག་བྱེད་ཀྱི་རེད་ཟེར་ན། ང་ཚོས་ཀྱི་ད་རྩི་ཤིང་ཡིན་ནའི་རེད། སྲོག་ཆགས་སེམས་ཅན་ཡིན་པ་ཡིན་ནའི་རེད། དེ་གའི་དེ་མར་ཤི་ཚར་བའི་མཇུག་ལ་ཡ་ཁོ་ཚོའི་ལུས་པོ་དེ་སྒང་ལ་གནས་ཀྱི་རེད་བ། ཕུང་པོ་དེ་གའི་སྒང་ལ་ཨ་ནི་ཕར་ད་ང་ཚོ་ངས་གོང་དུ་ངས་ཀྱི་འདི་བདུན་ཕྲག་སྔོན་མ་དེ་ལ་ཡ་འདི་ཞུ་རྒྱུ་བྱུང་། ང་ཚོའི་ད་ཅིག་སྐྱེ་ལྡན་རིགས་དེ་གའི་དེ་ཅིག་སྐྱེ་ལྡན་སྲོག་ཆགས་ད་རིགས་དེ་གའི་དེ་ག་རེ་གིས་གྲུབ་བཞག་པ་ཅིག་རེད་ལབ་ན། རྫས་ཀྱིས་གྲུབ་བཞག་པ་ཅིག་རེད། ང་ཚོའི་ལུས་པོ་དེ་ཡང་རྫས་རང་གིས་གྲུབ་བཞག་རྒྱུ་ཅིག་རེད་བ། གང་ལྟར་ཅིག་སྲོག་ཆགས་སེམས་ཅན་ག་འདྲས་ཡིན་པ་ཡིན་ན། རྩི་ཤིང་ག་འདྲས་ཡིན་པ་ཡིན་ན་ཆ་ཚང་ལོ་རྫས་ཀྱིས་གྲུབ་བཞག་རྒྱུ་ཅིག་ཡིན་དུས། ཁོང་ཚོ་ཤི་ཚར་བའི་མཇུག་ལ་ཨ་ནི་ལུས་དེ་གའི་དེ་རྫས་ངོ་བོ་ལ་རང་ལ་ཕར་འགྱུར་འགྲོ་གི་རེད། ཨ་ནི་ད་ཞིག་བྱེད་ཟེར་དུས་ཞིག་པ་བྱེད་ཀྱི་རེད། ཁོང་ཚོ་དོར་བ་བྱེད་ཀྱི་རེད། རེད་བ། གཟུགས་པོ་ནང་ལ་ཡོད་པའི་གི་ང་ཚོའི་ག་ཟེར་བ་ད་ཅིག་རྫས་ཀྱི་ད་ཨིན་སྐད་ནང་ལ་ང་ཚོ་དེ་འདི་ལ་ཡ་organic molecule ཟེར་གྱི་རེད་བ། Organic compound འདི་འདྲས་ཡོང་གི་རེད་བ། ད་དམིགས་བསལ་གྱི་ད་organic compound ཟེར་དུས་ཡང་དེ་ལ་ཡ་ངས་ཚིག་དེ་ཡང་འགྲེལ་བཤད་ཏོག་ཙམ་ཞིག་བརྒྱབ་པ་ཡིན་ན། Organic compound. དེ་གི་དོན་དག་འདྲ་བོ་འདི་འདི་འདྲས་ཞུ་དགོས། Organic compound ཟེར་དུས་ཙམ་པ་ལ་ཡ་ཅིག་སྲོག་ཆགས་སེམས་ཅན་ཚང་མའི་ནང་ལ་ཡོད་བཞག་པའི་གི་ད་རྫས་ཀྱི་རྫས་གྲུབ་ཅིག་ལ་ཟེར་དགོས་རེད་བ། དེའི་ནང་ལ་ཡ་གཙོ་བོ་organic compound འདི་ག་འདྲས་ཞིག་ཟེར་དགོས་ཟེར་ན། རྫས་གྲུབ་ག་འདྲས་ཞིག་ཟེར་དགོས་ཟེར་ན། ཀར་བོན་ཡོད་བཞག་པའི་གི་རེད་བ། ཀར་བོན་ཡོད་བཞག་པའི་གི་ད་རྫས་གྲུབ་ཅིག་ལ་ཡ་ང་ཚོས་གི་organic compound ཞུ་གི་རེད་བ། ད་ཀར་བོན་ད་ཡང་དེ་ལ་ཡ་ང་ཚོས་དྲི་བ་བསམ་བཏང་པ་ཡིན་ན། ཀར་བོན་ཡོད་བཞག་པའི་གི་compound ག་རེ་ག་རེ་འདུག་ཅིག་བསམ་བཏང་པ་ཡིན་ན་མང་པོ་ཞིག་ཡོད་རེད། དཔེར་ན་འདི་གི་ངས་དཔེ་མཚོན་བཤད་པ་ཡིན་ན་organic compound གི་ང་ཚོ་འོད་སྦྱོར་གྱི་ཐོག་ནས་རྩི་ཤིང་གི་ཟས་བཟོས་པ་བྱས། ཨ་ནི་རྩི་ཤིང་གི་ཟས་བཟོས་བཞག་པ་འདི་ལ་ཡང་ང་ཚོས་ཀྱི་ད་ཨིན་སྐད་ཐོག་ནས་starch ཟེར་ནའི་མི་འདུག་ཡང་ན་sugar ཟེར་ནའི་མི་འདུག carbohydrate ཟེར་ནའི་མི་འདུག་འདི་འདྲས་ཅིག་ཚིག་ཅིག་འབོད་ཀྱི་རེད་བ། ཐ་སྙད་ཅིག་ད་འདི་ཟས་འདི་རེད་བ། ང་ཚོས་ཀྱི་starch, sugar, Carbohydrate། འདི་ད་རྩི་ཤིང་གི་འོད་ཞུ་ལ་བརྟེན་བྱས་ནས་ཟས་འདི་བཟོས་བཞག་པ་ཅིག་རེད་བ། ད་འདི་ང་ཚོས་ཡར་ལེན་པ་ཡིན་ན་གཟུགས་པོའི་ནང་འདི་དཔེ་འདི་རིགས་ཚང་མ་ལ་ཡ་organic compounds ཟེར་གྱི་རེད། དཔེར་ན་ང་ཚོའི་ཤུ་གར་ནང་ལ་དཔེར་ན་ང་ཚོའི་ལུས་ལ་ཆ་བཞག་པ་ཡིན་ན་ང་ཚོའི་གི་རྩི་ཤིང་ནས་རག་བཞག་པ་ཟས་འདི་ཕར་ད་མངར་བཅུད་ཟེར་གྱི་རེད་བ། ད་འདི་གའི་རིགས་ཚང་མ་མངར་བཅུད་རིགས་རེད་བ། མངར་བཅུད་འདི་གའི་དེ་ཕར་ཅིག་དོར་བ་ཡིན་ན། མཐའ་མ་དེ་ལ་ང་ཚོ་ལ་རག་ཡ་དེ་glucose དེ་རག་གི་རེད་བ། This is glucose. ད་དེ་ངའི་formula ཡིན་ད། རེད་བ། glucose དེ་ནང་ལ་ཡག་པོ་གཟིགས་དང་། glucose དེ་ག་རེ་གི་གྲུབ་རྒྱུ་རེད་ཤག་རེད་བ། glucose དེ་carbon, hydrogen, oxygen. ད་དེ་ནང་ལ་carbon དེ་འདུག་བ། carbon གི་རྫས་དེ་འདུག་བ། དེ་འདྲ་ཡིན་དུས་carbon ཡོད་བཞག་པའི་རྫས་གཅིག་ལ་ཡང་ང་ཚོས་ཀྱི་organic compound ཟེར་གྱི་རེད་བ། རྫས་གྲུབ་ཅིག་ལ་ཡ། This is an example of an organic compound. ང་ཚོ་གཟུགས་པོ་ནང་ལ་ཡོད་རེད། རྩི་ཤིང་ནང་ལ་ཡོད་རེད། དེ་སྲོག་ཆགས་སེམས་ཅན་ཚང་མའི་ནང་ལ་ཡ་རྫས་དེ་ཡོད་པ་བྱས། རྫས་གྲུབ་དེ། སོ་དེ་འདྲ་ཞིག་ལ་ང་ཚོ་organic compound། ད་ཡང་དྲི་བ་ཞིག་ཡོང་གི་རེད་བ། carbon ཡོད་བཞག་པ་ད་དེ་རྫས་ཚང་མ་ལ་ཡ་ང་ཚོ་organic compound ཞུ་ཐུབ་ཀྱི་རེད་དམ་མ་རེད། ཁྱབ་ཀྱི་རེད་དམ་མ་རེད། དཔེར་ན་དཔེ་མཚོན་བཤད་པ་ཡིན་ན། How about carbon dioxide? འདི་ཅིག་གཟིགས་དང་། carbon dioxide ཟེར་མཁན་ད་ང་ཚོའི་གི་རླུང་འདི་ལ་གཟིགས་དང་རེད་བ། འདི་ནང་ལ་ཡང་carbon འདུག་བ། ཡིན་པ་ཡིན་ནའི་འདི་ལ་ཡང་organic compound ཞུ་ཐུབ་ཀྱི་རེད་པས་ཟེར་ན། ད་འདི་ཞུ་ཐུབ་ཀྱི་མ་རེད། carbon dioxide འདི་ང་ཚོའི་གི་organic compound ཞིག་མ་རེད་ཞུ་ཡ་རེད། Even though it has carbon in it, but still we don't consider it as organic compound. ད་དེ་རྒྱུ་མཚན་དེ་ད་ཡོང་གི་རེད་པ། ད་དེ་ལ་དེ་གཉིས་བར་ལ་ཁྱད་པར་ག་རེ་འདུག་ཟེར་ན། གཙོ་བོ་carbon ཡོད་པ་ཙམ་གྱིས་organic compound ཡིན་པ་ཁྱབ་ཀྱི་མ་རེད། carbon མཉམ་དུ་ལ་དམིགས་བསལ་གྱི་ད་hydrogen འདི་མགོ་ཉག་གཅིག་འདྲ་བོ་ཅིག་རེད། carbon མཉམ་དུ་ལ་ཡ་hydrogen ཟེར་མཁན་དེ་མགོ་ཉག་གཅིག་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་organic compound ཟེར་ན་carbon དང་hydrogen གྱིས་བཟོས་བཞག་རྒྱུ་འདྲ་བོ་ཅིག་ལ་ཡ་ང་ཚོ་གཙོ་བོ་ད་carbon དགོས་ཡོད་པ་བྱས། འདི་དང་མཉམ་དུ་ལ་hydrogen ད་འདི་མཉམ་དུ་ལ་carbon མཉམ་དུ་ལ་ཡ་ད་ཆིངས་བཟོས་པའི་སྐབས་སུ་hydrogen ཡིན་གཅིག་མིན་གཅིག་དགོས་ཡོད་པ་ཅིག་རེད། organic compound ཞུས་པ་ལ་ཡ། སོ་ང་ཚོས་ཀྱི་carbon དང་hydrogen ཟུང་འབྲེལ་གྱི་ད་ཅིག་རྫས་ག་རེ་ག་རེ་གྲུབ་ཀྱི་ཡོད་པ་ན་དེ་གའི་དེ་ལ་ང་ཚོས་ཀྱི་organic compound ཞུ་གི་རེད། ཨ་ནི་སྲོག་ཆགས་སེམས་ཅན་མང་ཚང་མའི་ནང་ལ་ཡ་organic compound དེ་ལྡན་ཡོད་རེད། སོ་དེ་འདྲ་ཡིན་དུས། ད་དེ་ང་ཚོ་དེ་སླེབས་པ་ཡིན་ན་ང་ཚོ་བརྗོད་གཞི་འདི་སྒང་ལ། ཞིག་བྱེད་སྒང་སླེབས་པ་ཡིན་ན་decomposer། ད་ཁོང་ཚོས་ག་རེ་བྱེད་ཀྱི་རེད་ཟེར་ན། ང་ཚོའི་ལུས་པོ་སྟེང་ལ་ཡོད་བཞག་པའི་གི་ད་organic compound ཅིག་ཡོང་གི་རེད་བ། དེ་གས་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཁོང་ཚོས་ཀྱི་ང་ཚོའི་ཕུང་པོ་དེ་ད་ང་ཚོ་ཡིན་ནའི་རེད། སྲོག་ཆགས་སེམས་ཅན་ག་འདྲས་ཡིན་པ་ཡིན་ནའི་རེད། རྩི་ཤིང་ལ་སོགས་པ། དེ་གས་ཤི་ཚར་བའི་མཇུག་ལ་ཡ་ལུས་ཀྱི་སྟེང་ལ་ཡོད་བཞག་པའི་གི་organic compound དེ་མར་དོར་བཞག་གི་རེད། དཔེར་ན་འདི་organic compound བྱས་པ་ཡིན་ན་འདི་དོར་གྱི་རེད། C6H12O6 འདི་glucose ར། འདི་མར་དོར་བྱས་ནས་ཨ་ནི་ཁོ་རང་གི་རྫས་ཕྲ་རབ་ཅན་ཞིག་ལ་ཕར་འགྱུར་འགྲོ་གི་རེད། ཕར་དོར་བྱས་ནས་ཕྲ་རབ་ཅན་ཞིག་ལ་ཕར་འགྱུར་འགྲོ་གི་རེད་བ། རྫས་ཀྱི་ལོགས་ཀ་ལོགས་ཀ་ཡི་ལོགས་སུ་དབྱེ་བ་བཅད་བཞག་གི་རེད་བ། འོ་དེ་འདྲས་ཀྱི་ང་ཚོ་decompose ལབ་ན་ཨིན་སྐད་ཐོག་ནས་གོ་བདེ་པོ་ཞུས་པ་ཡིན་ན་it's like breaking down. མར་དོར་བ་རེད་བ། break down བྱེད་ཀྱི་རེད། ཁོང་ཚོས་དོར་གྱི་རེད། ག་རེ་དོར་གྱི་རེད་ཟེར་ན་organic compound དོར་གྱི་རེད། འོ་དེ་འདྲས་ཅིག་ལ་ང་ཚོས་ཀྱི་decomposer ཟེར། ད་འདི་བྱེད་མཁན་འདི་ལ་ཡང་ང་ཚོ་སྲོག་ཆགས་སེམས་ཅན་འདི་ལ་decomposer ཟེར། དཔེར་ན་འདི་བྱེད་ལས་འདི་སུས་བྱེད་ཀྱི་རེད་ཟེར་ན། ལས་ཀ་བྱེད་མཁན་འདི་ངོ་བོ་གཙོ་བོ་འདི་ད་ཕྲ་སྲིན་འདི་གས་དང་ཧམ་བུ་རིགས་འདི་གས་ཀྱིས་བྱེད་ཀྱི་རེད། སོ་འདི་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་ཁོར་ཡུག་ནང་ལ་decomposer འདི་གས་འདི་དམིགས་བསལ་གྱི་འགན་ཆེན་པོ་ཞེ་དྲག་འཁྱེར་གྱི་ཡོད་རེད། རེད་བ། འདི་སྐོར་ལ་ང་ཚོ་ཁོང་ཚོའི་སྐོར་ལ་ཡ་ཅིག་ཤེས་དགོས་ཡ་འདི་ཡང་ཅིག་གནད་འགག་ཞེ་པོ་ཅིག་རེད། ད་ང་ཚོས་ཅིག་བསམ་བློ་ཞིག་བཏང་དང་རེད་བ། We can imagine, what if there are no decomposers in our environment? ང་ཚོ་ཁོར་ཡུག་ནང་ལ་ཡ་ཞིག་བྱེད་རིགས་དེ་གས་དེ་ཁྱོན་ནས་རང་མེད་པ་ཡིན་ན་ང་ཚོ་ཁོར་ཡུག་དེ་ག་འདྲས་ཅིག་ཆགས་ཀྱི་རེད། ག་འདྲས་ཅིག་ལ་འགྱུར་འགྲོ་གི་རེད། འདི་སྒང་ཅིག་བསམ་བློ་ཞིག་བཏང་པ་ཡིན་ན་ཡང་ཅིག་མང་པོ་ཅིག་ང་ཚོའི་བློ་ལ་ཤར་ཡོང་གི་རེད། འདིའི་ནང་ནས་ཀྱང་ཏན་ཏན་སེམས་འཚབ་ཡོང་ཡས་ཀྱི་གནས་ཚུལ་ཅིག་ཡང་རེད། དེ་གས་དེ་གལ་སྲིད་ཞིག་བྱེད་དེ་གས་དེ་ཁོར་ཡུག་ནང་ལ་མེད་པ་ཡིན་ན་ཕལ་ཆེར་ཁོར་ཡུག་དེ་གས་དེ་ད། ཕལ་ཆེར་ཕུང་པོ་དེ་གས་དེ་འདུག་ལྷག་བྱས་ནས་རུལ་གྱི་མ་རེད། དེ་གས་དེ་དོར་གྱི་མ་རེད། ཨ་ནི་དེ་གས་དེ་མ་ཐོབ་པ་ཡིན་ན་ཕལ་ཆེར་འཛམ་གླིང་འདིའི་ནང་ལ་རྩི་ཤིང་དང་སྲོག་ཆགས་སེམས་ཅན་གྱི་ཕུང་པོ་དེ་གས་ཀྱིས་ད་ཁེངས་འགྲོ་གི་ཡོད་རྒྱུ་རེད། རེད་བ། འདུག་བྱས་བྱས་ནས་ཨ་ནི་ཁོར་ཡུག་དེ་བཙོག་པ་ཞེ་པོ་ཆགས་ཀྱི་ཡོད་རྒྱུ་རེད། འདུག་བྱས་བྱས་ནས་ཨ་ནི་ནད་ཡམས་དང་ཡང་མང་པོ་ཁྱབ་སྲིད་པ་རེད་བ། དེ་འདྲས་ཀྱི་ད་དཀའ་ངལ་ཅིག་འཕྲད་མདོག་ཁ་པོ་རེད། སོ་དེ་འདྲས་ཡིན་དུས་decomposer དེ་གས་དེ། ཞིག་བྱེད་དེ་གས་དེ་ཧ་ཅང་གི་གལ་ཆེན་པོ་རེད་ཞུ་ཡ་ཡིན། འདུག་བྱས་བྱས་ད་སྲོག་ཆགས་སེམས་ཅན་བཞི་དེ་ཕར་ཅིག་ངོ་སྤྲོད་བྱེད། བསྐྱར་དུ་ཅིག་གཟིགས་ཨ། སྲོག་ཆགས་སེམས་ཅན་ང་ཚོ་ཀློག་དེབ་འཛིན་གྲྭ་དྲུག་པའི་གི་ཀློག་དེབ་ནང་ལ་འཁོད་བཞག་པ་དེ་གསུམ་པོ་དེ་གས་དེ་herbivorous, carnivorous, omnivorous བྱས། རྩྭ་ཟན་སེམས་ཅན། ཤ་ཟན་སེམས་ཅན། ཟས་བཅད་ཐོབ་སྲོག་ཆགས་རིགས་དེ་བྱས། ད་ག་ནང་བཞིན་བཞི་པ་ཅིག་ངས་ངོ་སྤྲོད་བྱེད་ཡ་ལ་ཡ་decomposer ཡང་ན་detritivores detritivores། ད་འདི་ག་རེ་ཞུ་དགོས་ཟེར་ན། འདི་གས་དེ་ཤུགས་ཆེ་དེ། ཞིག་བྱེད་འདི་གས་དེ་bacteria དང་fungi རིགས་འདི་གས་དེ་རེད་ཞེས་འདི་གས་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་གཅིག་བྱས། ད་དེ་ནས། ད་སྲོག་ཆགས་སེམས་ཅན་དེ་སྐོར་ལ་ཚར་བ་བྱས། ད་ངས་དེ་ལ་ཡ་གནས་ཚུལ་ཅིག་ང་ཚོས་ད་ཁོར་ཡུག་ལ་གཟིགས་པ་ཡིན་ན་སེམས་ཅན་མང་པོ་ཞིག་མཐོང་བསྡད་ཀྱི་རེད་བ། དཔེར་ན་ང་ཚོས་ད་ལྟའི་གི་བསྡད་སའི་གི་ཁོར་ཡུག་ཅིག་ཡོང་གི་རེད་བ། འདི་ནང་ལ་གཟིགས་པ་ཡིན་ན་ང་ཚོས་གི་ཁྱི་ལ་སོགས་པ་དེ་འདྲའི་སེམས་ཅན་མཐོང་གི་རེད་བ། ད་ང་ཚོས་ཡང་དབྱེ་འབྱེད་བྱེད་ཡ་ཅིག་སྐོར་ལ་ད་རིང་ངས་གི། དཔེར་ན་ང་ཚོ་མི་འདྲ་བོ་ཅིག་ཆགས་པ་ཡིན་ན་སྲོག་ཆགས་སེམས་ཅན་ག་རེ་གྲས་ལ་ཚུད་ཀྱི་རེད་ཟེར་ན་omnivorous རེད་བ། ཟས་ཅི་ཐོབ་ཅིག་ང་ཚོ་རྩི་ཤིང་རིགས་དེ་གས་དེ་ཡང་ཟ་གི་ཡོད་རེད། ད་ག་ནང་བཞིན་གྱི་སྲོག་ཆགས་སེམས་ཅན་གཞན་ས་ནས་ཐོབ་བཞག་པའི་ཟས་དེ་གས་དེ་ཡང་ལེན་གྱི་ཡོད་རེད། ཤ་ལ་སོགས་པ་དེ་གས་དེ། ད་ང་ཚོ་omnivorous དེ་གས་དེ་ལ་ཡ་ཆ་རྐྱེན་གཙོ་བོ་ཅིག་ད་ང་ཚོའི་གི་ཁའི་ནང་གི་སོ་ལ་བལྟས་པ་ཡིན་ན། ང་ཚོ་ཁའི་ནང་གི་སོ་གི་ད་སྒྲོམ་གཞི་དེ་བལྟས་པ་ཡིན་ན་སོ་རིགས་མི་འདྲ་བ་ད་ང་ཚོ་ཁའི་ནང་ལ་ཡ་བཞི་རེ་ཅིག་ཡོད་རེད་བ། molar བྱས། premolar བྱས། incisor བྱས། ཨ་ནི་canine འདི་གའི་བཞི་དེ་ཡོང་གི་རེད་བ། ད་herbivorous འདི་གའི་ལ་ཡག་པོ་ཅིག་གཟིགས་ཨ། དཔེར་ན་བ་ཕྱུགས་སོགས་པ་འདི་གའི་དེ། རྩྭ་གཟན་སེམས་ཅན་འདི་གའི་དེ། ཁོང་ཚོའི་ནང་ལ་ཡ། ད་ལྟ་འདི་canine ལབ་ཀྱི་རེད་བ། མཆེ་བ་འདི་canine ཡོད་མ་རེད། འདི་ཁོང་ཚོའི་ནང་ལ་ཡ་ཅིག་ཡོད་བཞག་པ་འདི་ཤུགས་ཆེ་ཡ་དེ་ག་རེ་ཟེར་ན་འགྲམ་སོ་དེ་རེད། molar དེ་རེད། So herbivorous འདི་གའི་དེ་ལ་molar དེ་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། ཁོང་ཚོས་རྩྭ་ག་རེ་ཟ་གི་ཡོད་ན་འདི་གའི་དེ་ཕར་ཅིག་ཞིབ་ཏུ་བཏང་ཡ་དང་འདི་གའི་དེ་grind ཟེར་གྱི་རེད་བ། ང་ཚོས་molar འདི་གའི་དེ་ཤུགས་ཆེ་ཡ་འདི་གའི་དེ་ཕར་ཞིབ་ཞིབ་བཟོ་ཡ་ལ་བེད་སྤྱོད་ཡོང་གི་རེད་བ། grind བྱེད་ཡ་ལ་ཕར། བསྡུར་ཡ་ལ། སོ་དེ་འདྲ་ཡིན་དུས་molar དེ་དཔེ་ཁོ་ཚོ་ཅིག་སྐད་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁོ་ཚོའི་སོའི་ནང་གི་ཆ་ཤས་གལ་ཆེ་ཤོས་དེ། སོ་ཁོ་ཚོ་ལ་ཡ་མཆེ་བ་དེ་མེད་པ་བྱས། canine དེ་མེད་པ་བྱས། ད་canine དེ་སུ་ལ་ཡོད་ཟེར་ན་carnivorous ལ། carnivorous དེ་གི་དེ་ལ་འགྲམ་སོ་བེད་སྤྱོད་དམིགས་བསལ་གང་ཡང་ཡོད་མ་རེད། ཁོ་ཚོ་ཅིག་མཆེ་བ་དེ་དཔེ་བེད་སྤྱོད་ཆེན་པོ་ཡོད་རེད། canine དེ་གི་དེ་དམིགས་བསལ་གྱི་བེད་སྤྱོད་དེ་ཅིག་སེམས་ཅན་དེ་གི་དེ་ལ་ཡ་bite བྱེད་ཡ། ཟིན་ཡ། རེད་བ། དེ་འདྲས་ལ་ཡ་ཅིག་སོ་རྒྱབ་ཡ་དང་ཟིན་ཡ་དང་རེག་ཡ་ལ་སོགས་པ་ཁྲིད་ཡ་བྱེད་ཡ་དེ་འདྲས་ལ་ཡ་ཕན་ཐོགས་པོ་ཡོད་རེད་བ། སོ་དེ་འདྲས་ཡིན་དུས་carnivorous དེ་གའི་དེ་ལ་ཡ་སོ་ནང་གི་ཀྱང་canine དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ཚོས་སྐྱེས་ཡོད་རེད། འདི་བྱས། དེ་ནས་ང་ཚོའི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་omnivorous ཞེས་ཏུ་ཅི་ཐོབ་འདྲ་བོ་ཅིག་ལ་ངོས་འཛིན་པ་ཡིན་ན་ད་གཉིས་ཆ་ཡོད་རེད། རེད་བ། མཆེ་བ་དེ་ཡོད་རེད། མཆེ་བ་དེ་ཡང་ཁོང་ཚོའི་canine འདི་ཤ་གཟན་སེམས་ཅན་ནང་བཞིན་གྱི་ཅིག་ང་ཚོས་ཀྱི་འཚར་ལོངས་བྱས་ཡོད་མ་རེད། develop བྱས་ཡོད་མ་རེད། དེ་ཡིན་ན་ཡང་འཚར་ལོངས་བྱས་མེད་དུས་མེད་པ་ཡིན་ན་ཡང་ག་ལ་གང་འཚམ་ཞིག་ཡོད་རེད། ང་ཚོ་མཆེ་བ་དེ་ང་ཚོ་གང་ཟེར་ང་ཚོའི་གི་ཡང་ཤ་དེ་གའི་དེ་བཏོག་དུས་ཙམ་པ་ལ་ཡང་སོ་རྒྱག་དགོས་ཀྱི་རེད། ཁོ་མར་རེག་དགོས་ཀྱི་རེད། མང་པོ་ཅིག་བྱེད་དགོས་དུས་canine དེ་ཡང་བེད་སྤྱོད་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་རྩི་ཤིང་རིགས་དེ་གའི་དེ་ཡང་ཚལ་རིགས་དེ་གའི་དེ་ཡང་ཟ་གི་ཡོད་ཙང་ང་ཚོ་འགྲམ་སོ་དེ་ཡང་ག་ལ་གང་འཚམ་ཅིག་ཅིག་འཚར་ལོངས་བྱས་ཡོད་རེད། molar དེ་གའི་དེ་སོ་ང་ཚོ་ལ་གཉིས་ཆ་ཡོད་མཁན་འདྲ་བོ་ཅིག་རེད། molar དང་canine གཉིས་ཆ་ཡོད་མཁན་འདྲ་བོ་ཅིག་རེད། རེད་བ། ཨ་ནི་bacteria དེ་གའི་དེ་ལ་དམིགས་བསལ་གྱི་དེ་འདྲ་གང་ཡང་ཡོད་མ་རེད། ང་ཚོ་གི་ད་སོའི་གི་སྒྲོམ་གཞི་དེ་རེད་བ། འདུག་བྱས་བྱས་པ་ཅིག་ཞུ་ཡ་བྱས། ད་ད་རིང་ང་ཚོའི་གི་བརྗོད་གཞི་དང་པོ་དེ་types of animal དེ་ཚར་གྲུབ་པ་ཡིན། ད་དེ་རྗེས་ལ་ང་ཚོས་ད་སློབ་ཚན་དེ་འདུག་བྱས་བྱས་སློབ་ཚན་དང་པོ་དེ་མཇུག་བསྡུས་པ་ཡིན། ད་ང་ཚོ་སློབ་ཚན་གཉིས་པ་དེ་ག་ལ་འགྲོ་གི་ཡིན་ད། སློབ་ཚན་གཉིས་པ་དེ་འཛིན་གྲྭ་དྲུག་པའི་གི་སློབ་ཚན་གཉིས་པ་དེ་components of food ཟེར། Components of food དེ་རེད་པ། ཟས་ཀྱི་གྲུབ་རྫས་ག་རེ་ཡིན་མིན་འདི་སྐོར་ལ་རེད། ད་འདིའི་ནང་ལ་ཡང་ང་ཚོས་ག་རེ་སྦྱང་གི་རེད་ཟེར་ན། ད་རིང་ཟས་ཀྱི་གྲུབ་རྫས་ནང་ལ་ཡང་ཟས་ལ་ཡང་གྲུབ་རྫས་རིགས་མི་འདྲ་བ་ག་རེ་ག་རེ་ཡོད་མེད་གཅིག་བྱས། འདི་གའི་གི་བྱེད་ལས་དེ་གཅིག་ག་གནད་འགག་ག་རེ་ཡིན་མིན། ང་ཚོའི་གཟུགས་པོ་ལ་ཡང་ག་འདྲས་ཕན་ཐོགས་ཀྱི་ཡོད་མེད་འདི་སྐོར་གཅིག་མར་ཞུ་ཡས་ཡིན། ད་ང་ཚོ་ཟས་ཀྱི་གྲུབ་རྫས་སྒང་ལ་སླེབས་པ་ཡིན་ན། ཟས་ཀྱི་གྲུབ་རྫས་དེ་གཙོ་བོ་ཕར་དབྱེ་བ་ཕྱེ་བ་ཡིན་ན། དང་པོ་དེ་ལ་ཡ་carbohydrate བྱས། མངར་ཆུ་དེ་གས་དེ་བྱས། དེ་ནས་གཉིས་པ་དེ་ལ་ཡ་protein སྤྲི་དཀར་དེ་གས་དེ་བྱས། དེ་ནས་གསུམ་པ་དེ་ལ་ཡ་fats ཞ་ཚིལ་འདི་གས་དེ་བྱས། དེ་ནས་བཞི་པ་དེ་ལ་ཡ་བི་ཊ་མིན། བྱས། བཅུད་སྨན་འདི་གས་བྱས། དེ་ནས་ལྔ་པ་དེ་ལ་ཡ་མི་ནེ་རལ། འདུག་བྱས། མི་ནེ་རལ་ཟེར་ན་ད་གཏེར་རྫས་འདི་གས་དེ་རེད་བ། So carbohydrate, protein, fats, vitamin, mineral. དེ་མ་ཡིན་པའི་གི་ཨ་ནི་ཟས་ཀྱི་གྲུབ་རྫས་རིགས་གཞན་པ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཚོས་གི་འདུག་བྱས་ནས་བྲིས་ཡོད་རེད་བ། Water ཨ་ནི་དང་ར་ཕེཇ་བྱས་ཅི་ཡིན་ད། ཆུ་དང་ཨ་ནི་ང་ཚོ་ཐག་རིང་དེ་གས་དེ་བྱས། ར་ཕེཇ་ཟེར་ནས་མི་འདུག་ཕའི་བར་ལབ་ནས་སྐབས་རེ་འདི་ལ་ཕའི་བར་ཡང་ཞུ་གི་འདུག་ཨ། འདུག་བྱས་བྱས་ནས་ང་ཚོ་ཟས་ཀྱི་གྲུབ་རྫས་རིགས་ཕར་གསལ་ཁ་ཞིག་བཏོན་པ་ཡིན་ན་འདུག་བྱས་བྱས་བྱས། ད་ངས་དེ་གས་དེ་ཕར་ཅིག་དེ་གས་དེ་ཆ་ཚང་ལོ། གཙོ་བོ་ངས་དབྱེ་བ་གཉིས་ལ་ཅིག་བྱས་པ་ཡིན་ན། ད་འདི་འདི་འདྲ་ཞིག་བྱས་ན་ཡང་འགྲིག་གི་འདུག་རེད་བ། ང་རང་བསམ་ཚུལ་ལ་ཡ། ངས་འདུག་ཞིག་དབྱེ་བ་བྱས་བཞག་གིན་ད་རེད་བ། འདུག་སེ་བྲིས་ན། Components of food འདི་གས་དེ། Components of food འདི་གས་དེ་རེད་བ། ཟས་བཅུད་ལྡན་པའི་ཟས་དང་ཟས་བཅུད་མི་ལྡན་པའི་ཟས་བྱས་བྱས་ནས་རེད་བ། ད་Nutrient containing food བྱས། ཨ་ནི་food that do not contain nutrient. འདུག་བྱས་པ་དབྱེ་བ་ཕྱེ་ན། ཅིག་བསམ་སྟངས་དང་ག་འདྲ་ཞིག་འདུག་རེད་བ། ཟས་ཀྱི་གྲུབ་རྫས་རིགས་དེ་གས་དེ་ངས་མར་དང་པོ་ཞིག་ངོ་སྤྲོད་བྱས་པ་ཡིན། དེ་གས་དེ་ཁག་ཡན་ལག་ཁག་བདུན་རེ་ཅིག་འདུག་བ། དེ་གས་དེ་ཟས་ཀྱི་གྲུབ་རྫས་དེ་རུ་བྱས། དེའི་ནང་ནས་ངས་ཀྱི་ཟས་ཀྱི་གྲུབ་རྫས་དེ་གས་དེ་ཕར་ components of food དེ་གས་དེ་ཕར་དབྱེ་བ་ཕྱེ་བ་ཡིན་ན། དབྱེ་བ་ཐོག་མ་གཉིས་ལ་ཕར་ཕྱེ་བ་ཡིན་ན། Nutrient containing food དང་ food that do not contain any nutrient. ཅིག་ཟས་བཅུད་མི་ལྡན་པའི་ཟས་དང་ཟས་བཅུད་ལྡན་པའི་ཟས་བྱས་བྱས་ཕར་དབྱེ་བ་ཕྱེ་བ་ཡིན་ན། ད་ཟས་བཅུད་ལྡན་པའི་ཟས་འདི་གའི་ནང་ལ་ཡ། ད་དེའི་ནང་ལ་ཡ། ག་རེ་ག་རེ་ཚུད་ཀྱི་རེད་ཟེར་ན། ད་ངས་དམར་པོ་འདི། སྨྱུ་གུ་དམར་པོ་འདི་གི་འགྲིག་རྟགས་ཤིག་རྒྱག་གིན། སྨྱུ་གུ་དམར་པོ་ཟེར་ངས་སྔོན་པོ་གི་འགྲིག་རྟགས་ཤིག་རྒྱག་བཞག་ར། འདི་གས་དེ་ཡིན་ད། འགྲིག་རྟགས་རྒྱག་པ་དེ། ཟས་བཅུད་ལྡན་པའི་ཟས་དེ་ང་ཚོ་འདི་གཅིག་བྱས་གཉིས་བྱས་རེད་པ། ད་ག་ནང་བཞིན་གྱི་འདི། འདི་ལྔ་དེ་ངས་ཟས་བཅུད་ལྡན་པའི་ཟས་ཁོངས་གཏོགས་ལ་ཚུད་པ་བྱས། ད་ལྔ་ཟེར་ན། Carbohydrate, protein, fats, vitamin, mineral, all are nutrient containing food. They all contain nutrients in them. དེ་བྱས་ཟས་བཅུད་ལྡན་པའི་ཟས་དེ་ཁོངས་གཏོགས་ལ་ཚུད་པ་བྱས། ད་ཟས་བཅུད་མི་ལྡན་པའི་ཟས་ཟེར་དུས་ཙམ་པ་ལ་ཡ། ད་དེ་གཉིས་དང་ངས་ཀྱི་སྨྱུ་གུ་ནག་པོ་གི་རྟགས་ཤིག་རྒྱག་རོགས། ཆུ་དང་ཐག་རིང་ལ་སོགས་པ། དེ་གས་དེ་ང་ཚོའི་གི་ fiber དང་ water དེ་གས་གཉིས་དེ་ང་ཚོའི་གི་ཟས་བཅུད་མི་ལྡན་པའི་ཟས་ཁོངས་གཏོགས་ལ་ཕར་ཅིག་བཙུད་པ་ཡིན་ན། འདུག་བྱས་བྱས་ད་ངས་དབྱེ་བ་བདུན་དེ་དབྱེ་བ་གཉིས་ལ་ཕར་ཅིག་བྱས་ཐོག་མར་རེད་པ། ད་ངས་ཀྱི་ཟས་བཅུད་ལྡན་པའི་ཟས་དེ་ཡང་ངས་དབྱེ་བ་གཉིས་ལ་ཅིག་བྱེད་ཀྱིན་ད། ཡག་པོ་ཟེར་ཡ། ཟས་བཅུད་ལྡན་པའི་ཟས་དེ་ཡང་དབྱེ་བ་གཉིས་ལ་བྱེད་ཀྱིན་ད། འདུག་བྱས་ནས། ཟས་བཅུད་ལྡན་པའི་ཟས་དེ་ག་རེ་ག་རེ་རེད་ཟེར་བ་ཡིན་ན། ཡང་ངས་ཀྱི་ macro nutrient གཅིག་བྱས། དེ་ནས་ངས་ཀྱི་ micro nutrient micro nutrient བྱས་བྱས། Macro nutrient, micro nutrient. ཟས་བཅུད་རགས་པ་དང་ཟས་བཅུད་ཕྲ་མོ་བྱས་བྱས་ཕར་ཅིག་དབྱེ་བ་ཅིག་བྱས་པ་ཡིན་ན་ཡང་འགྲིག་གི་འདུག་ད་ཟས་བཅུད་རགས་པ་དེ་གའི་ནང་ལ། macro nutrients དེ་གའི་ནང་ལ་ཡ། macro nutrients དེ་གའི་ནང་ལ་ག་རེ་ག་རེ་སླེབས་ཀྱི་རེད་ཟེར་བས་ན། ངས་སྒོར་རྟགས་ཤིག་རྒྱག་གི་ཡིན་ད། སྔོན་པོ་དེ་གའི་རེད་པ། འདི་གཅིག་བྱས། འདི་གཅིག་བྱས། འདི་གཅིག་འདི་གསུམ་པོ་དེ་གའི་དེ་ macro nutrient ཁོངས་གཏོགས་སླེབས་ཀྱི་རེད། Carbohydrate, protein, fats are macro nutrients. ཟས་བཅུད་རགས་པ་ཁོངས་གཏོགས་རེད། ད་ང་ཚོ་གཟུགས་པོ་ནང་ལ་ད་ཟས་བཅུད་རགས་པ་ཟེར་དུས་དེ་འདྲའི་འདྲ་པོ་ཅིག་རེད། Macro nutrients ཟེར་ན་ད་མར་ངས་ཨིན་ཇི་ཐོག་མར་ཨིན་སྐད་ཐོག་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། Macro nutrients are those nutrients that are required in larger quantity for our body. དེ་འདྲའི་ཅིག་ལ་ཡ། ཅིག་ཟས་རིགས་དེ་གས་དེ་ང་ཚོ་གཟུགས་པོ་ལ་ཡ་མང་ང་དགོས་ཀྱི་རེད། རེད་པ། འོ་དེ་འདྲའི་ཅིག་ལ་ macro nutrients ཟེར། Micro nutrients ཟེར་དུས་ཙམ་པ་ལ་ཡ། Those nutrients which are required in lesser quantity. ང་ཚོ་གཟུགས་པོ་ལ་ཡ་ཉུང་བ་དགོས་མཁན་ཅིག་ཡོད་རེད་བ། ཟས་བཅུད་རིགས་དེ་གས་དེ་ལ་ཡ་མའི་ཀྲོ་ནིའུ་ཊི་རེན་ཊི་ཟེར། སྤྱིར་བཏང་མའི་ཀྲོ་ཟེར་ན་སི་མོལ། མེ་ཀྲོ་ཟེར་ན་ལཱར་ཇི་ཟེར་གྱི་རེད་བ། ད་དེ་ལ་ཡ་སི་མོལ་དང་ལཱར་ཇི་ལབ་ཡ་དེ་in terms of quantity རེད་བ། འབོར་གྱི་ཐོག་ནས་རེད་བ། མང་ཉུང་གི་ཐོག་ནས་ཅིག་ང་ཚོས་ཁྱད་པར་སྟོན་གྱི་ཡོད་རེད། སོ་དེའི་ཟས་རིགས་དེ་གས་དེ་ཅིག་ཟས་ཀྱི་གྲུབ་རྫས་རིགས་དེ་གས་དེ་པྲོ་ཊིན། ཀར་བོ་ཧའི་ཌྲེ་ཊི། ཕེཊ་དེ་གས་དེ་ང་ཚོ་གཟུགས་པོ་ལ་ཡ་མང་ང་དགོས་དུས། And we call them as ང་ཚོས་ཁོང་ཚོ་ལ་ཡ་མེ་ཀྲོ་ནིའུ་ཊི་རེན་ཊི་བྱས་ཅིག་ཞུ་གི་ཡོད་རེད། ད་མའི་ཀྲོ་ནིའུ་ཊི་རེན་ཊི་དེ་ངས་ད་སྣག་ཚ་སྔོན་པོ་གི་སྐོར་ད་དམར་པོ་གི་སྐོར་ད་ཞིག་བརྒྱབ་བཞག་ཡོད་རེད། These are the micronutrients. ཝི་ཊ་མིན་དང་མི་ནི་རལ་དེ་གས་དེ། ང་ཚོ་ཝི་ཊ་མིན་དང་མི་ནི་རལ་དེ་གས་དེ་ཅིག་ཟས་རིགས་གཞན་པ་དཔེར་ན་ཀར་བོ་ཧའི་ཌྲེ་ཊི། པྲོ་ཊིན། ཕེཊ་ལ་སོགས་པ་དེ་གས་ནང་བཞིན་གྱི་མང་པོ་དེ་འདྲས་དགོས་ཡ་ཡོད་མ་རེད། གཟུགས་པོ་ནང་ལ་དེ་གས་དེ་ཉུང་ཤས་ཅིག་དགོས་ཀྱི་རེད། སོ་དེ་འདྲ་ཡིན་པ་སོང་ཙང་ཁོང་ཚོ་གཉིས་ལ་ཡ་ང་ཚོ་མའི་ཀྲོ་ནིའུ་ཊི་རེན་ཊི་ཟེར། These should be present in smaller quantity. These are needed in smaller quantity by our body. འདུག་སེ་བྱས། ད་གོང་ནས་གཅིག་ཡིན་ད། Components food ཟས་ཀྱི་གྲུབ་རྫས་རིགས་ག་ཚོད་འདུག་ཟེར་ན། ངས་དབྱེ་བ་གཉིས་ལ་ཕར་ཕྱེ་བ་ཡིན། ད་དེ་སོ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 ་ཡང་ཅིག་སྟབས་བདེ་ལོས་ལ་བཟོ་ཡ་རེད། ད་དེ་ཡང་དེའི་ཐོག་འདི་འདྲས་ཅིག་འགྲིག་གི་མི་འདུག་བསམ་ན་ཡང་སོ་སོ་འགྲིག་གོ། ཡང་ཅིག་ལམ་གཞན་ཞིག་ཐོག་ནས་ཁྱེད་རང་ཚོ་གི་ཡང་བསམ་སྟངས་འགྲིག་གི་རེད་བ། ང་རང་གི་བསམ་ཚུལ་ནང་ལ་ཡ་components foods དེ་གས་དེ་ཟས་ཀྱི་གྲུབ་རྫས་རིགས་དེ་གས་དེ་ཕར་ཐོག་མར་དབྱེ་བ་གཉིས་ལ་ཕར་ཕྱེ། ཟས་བཅུད་ལྡན་པའི་ཟས་ཤིག་དང་ཟས་བཅུད་མི་ལྡན་པའི་ཟས་བྱས་ཅིག་ཕར་འདུག་སེ་ཅིག་དབྱེ་བ་ཕྱེ་བ་ཡིན་ན་དེ་གས་དོན་དེ་གས་དེ་ཕར་དབྱེ་བ་ཕྱེ་ཡིན་ད། རེད་བ། ཟས་བཅུད་ལྡན་པའི་ཟས་དེ་གས་དེ་ག་རེ་ག་རེ་ཡོད་རེད་ཟེར་ན། Carbohydrate, protein, fats, vitamin, mineral དེ་གས་ལྔ་དེ་ཕར་ཕྱེ་བྱས། རེད་བ། ཟས་བཅུད་མི་ལྡན་པའི་ཟས་དེ་གས་དེ་water དང་roughage དེ་གས་དེ་བྱས། འདུག་སེ། ད་ཟས་བཅུད་ལྡན་པའི་ཟས་དེ་ཡང་ཐོག་ཕར་དབྱེ་བ་ཡང་བསྐྱར་དབྱེ་བ་གཉིས་ལ་ཕྱེ་བ་ཡིན་ན་macronutrient དང་micronutrient བྱས། ཟས་བཅུད་རགས་པ་དང་ཟས་བཅུད་ཕྲ་མོ་དེ་བྱས། ཟས་བཅུད་རགས་པ་ཟེར་དང་ཕྲ་མོ་ལབ་ཀྱི་གོ་དོན་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ཟས་བཅུད་རིགས་གཅིག་ང་ཚོ་གཟུགས་པོ་ལ་ཡ་ཅིག་གྲངས་འབོར་གྱི་ཐོག་ནས་མང་ང་ཅིག་དགོས་ཀྱི་རེད། རེད་བ། ཟས་བཅུད་རིགས་གཅིག་ང་ཚོ་གཟུགས་ལུས་ལ་ཡ་ཉུང་ང་དགོས་ཀྱི་རེད། སོ་མང་ཉུང་གི་ཐོག་ནས་ང་ཚོ་དབྱེ་བ་ཅིག་བྱས། རེད་བ། སོ་macronutrients ལ་ཡང་ག་རེ་ག་རེ་ཚུད་ཀྱི་རེད་ཟེར་ན། འདི་གསུམ་པོ་འདི་ཚུད་ཀྱི་རེད། Carbohydrate, protein, fats དེ་གས་དེ་macronutrients བྱས། ཨ་ནི་micronutrient ནང་ལ་vitamin དང་mineral གཉིས་དེ་བྱས། འདུག་སེ། ད་ཟས་བཅུད་མི་ལྡན་པའི་ཟས་དེ་གས་དེ་ད་water དང་roughage རེད་བ། ད་དེ་ཡང་ང་ཚོས་ཀྱི་ག་རེ་ཟེར་དགོས་རེད། དེ་water ཆུའི་ནང་ལ་ཡ་ཆུ་སྤྱིར་བཏང་ཆུ་འཐུང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ནས་ཆུ་ངོ་བོ་ཁོ་རང་ལ་ང་ཚོ་H2O འདྲ་བོ་ཞིག་ལ་ངོས་འཛིན་པ་ཡིན་ན། དེའི་ནང་ལ་ཟས་བཅུད་ལྡན་པ་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ཆུ་དེ་ང་ཚོའི་གཟུགས་པོ་ལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་མཇུག་ལ་ཡ་ཕན་ཐོགས་ག་རེ་ཡོད་མེད་དེ་ང་ཚོ་མཇུག་ལ་སྐད་ཆ་ཡོང་གི་རེད་བ། ད་ག་ནང་བཞིན་གྱི་ཐག་རིང་དེ་གས་དེ་ཡང་གཟུགས་པོ་ལ་དགོས་ཡ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་ཐག་རིང་དེ་གས་ཀྱི་བརྒྱུད་ནས་ང་ཚོ་ལ་ཟས་བཅུད་ཐོབ་བཞག་ཡ་དང་དེ་འདྲས་གལ་ཡོད་མ་རེད། འདུག་སེ་བྱས། འོ་འདུག་སེ་དབྱེ་བ་ཕྱེ་བྱས། ད་ང་ཚོའི་གི་སྤྱིར་བཏང་གི་ཁོ་ཚོའི་དབྱེ་བ་ཕྱེ་ཚར་བ་བྱས། ད་ང་ཚོ་ཁོ་ཚོ་རེ་རེའི་སྒང་ལ་ཡ་ཏུ་ཏུ་འདྲ་བོ་ཅིག་འཛིན་གྲྭ་དྲུག་པ་ལ་དཔག་པའི་ཅིག་ཁོ་ཚོའི་གི་ཕན་ཐོགས་ང་ཚོ་ལུས་ལ་ཡ་ཅིག་ལེན་པ་ཡིན་ན་ཕན་ཐོགས་ག་རེ་ཡོད་མེད་དེའི་སྐོར་ལ་ཡ་མདོར་བསྡུས་ཅིག་མར་འགྲེལ་བཤད་ཞིག་ཡིན། ད་ངོ་སྤྲོད་ཚུལ་དུ་ཡིན་ད། ད་དང་པོ་དེ་ལ་ང་ཚོ་carbohydrate རེད་བ། ད་དེ་ངས་མར་བསུབ་ཆོག་པ་བྱས། ད་ཁྱེད་རང་ཚོ་དེ་གས། ཕྲུ་གུ་ཚོ་ད་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་མར་དེ་བྲིས་པའི་སྐབས་སུ་ཁྱེད་རང་ཚོ་ཟིན་བྲིས་རྒྱག་གི་རྒྱག་གི་བྱས། ང་ཚོ་བོད་པའི་ཕྲུ་གུ་དེ་གས་དེ་ལ་ད་བྲིས་ཀྱི་གོམས་གཤིས་དེ་ཏོག་ཙམ་ཞན་པོ་འདྲ་བོ་ཅིག་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། གཅིག་མར་ང་ཚོས་འགྲེལ་བཤད་རྒྱག་པའི་སྐབས་སུ་ང་ཚོས་འགྲེལ་བཤད་རྒྱག་རྒྱུ་ཆ་ཚང་ཞིག་དེ་བྲིས་ཀྱི་ཡོད་མ་རེད། རེད་བ། ད་ག་ནང་བཞིན་གྱི་བྲིས་ཡ་གི་དུས་ཚོད་ཡང་ཕལ་ཆེར་ཆ་ཚང་ཅིག་མར་ཁ་ནས་མར་ཚིག་ག་རེ་བརྗོད་པ་དེ་བྱས་མ་བྱས་ཤིང་མར་དེ་འདི་སྒང་ལ་ཡ་བྲིས་ཐུབ་ཡ་དེ་ཡོང་གི་མ་རེད། དུས་ཚོད་རྐྱེན་པས་ཀྱི། ད་ཡིན་ནའི་ཁྱེད་རང་ཚོ་གསན་གྱི་ཡོད་ན་ཨ་ནི་དེ་མར་བྲིས་ཀྱི་བྲིས་ཀྱི་ཟིན་བྲིས་རྒྱག་གི་རྒྱག་གི་ཕྱིན། ཨ་ནི་དེའི་སྒང་ལ་ག་རེ་བྲིས་པ་དེ་གས་དེ་མར་ཁྱེད་རང་ཚོ་ཟིན་བྲིས་རྒྱག་གི་རྒྱག་གི་དེ་བྲིས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན། ད་ཁྱེད་རང་ཚོ་བྲིས་ཀྱི་བྲིས་ཀྱི་བྱས་ཤོག་ཨ། དེའི་སྒང་ལ་ཡ་དོགས་པ་ཡོད་པ་ཡིན་ན་མཇུག་ལ་ཡ་དྲི་བ་བཀོད་པའི་སྐབས་སུ་ཡང་ངས་ཀྱི་མར་འགྲེལ་བཤད་རྒྱབ་པའི་ནང་ནས་ཡང་ནང་དོན་ནང་སྒང་ལ་ཡ་དྲི་བ་བྱས་ཕྱིན་ནས་དྲི་བ་བཀོད་ཆོག་གི་རེད། ཡིན་པ་ཡིན་ན་ཡང་དྲི་བ་དེ་ད་རེས་དེ་འགྲེལ་བཤད་རྒྱབ་ཚར་བའི་ཚིག་གཅིག་དེ་གི་དྲི་བ་དེ་ཁྱེད་རང་ཚོ་ལན་དེ་ཕལ་ཆེར་ཁྱེད་རང་ཚོ་ཡང་དེ་གའི་དེ་ད་དེ་བསྐྱར་དུ་དེ་གའི་དེ་ད་ལྟ་དེ་ང་ཚོ་བི་ཌི་ཡོ་འདི་སྒོ་ནས་ཅིག་གཟིགས་པ་ཡིན་ན་ཡོང་གི་རེད་བསམ་གྱི་འདུག་ལན་འདི་གས་དེ་ཕལ་ཆེར་ཐེབས་ཡག་ཅིག་ཡོང་གི་རེད། ད་འདི་དང་འདི་ནང་ལ་མེད་པའི་གི་ཡང་ཅིག་ངས་ཀྱི་འགྲེལ་བཤད་མ་བརྒྱབ་པའི་གི་ཡང་དེ་འདྲས་ཀྱི་དྲི་བ་དེ་འདྲས་ཡོད་པ་ཡིན་ན་དེ་འདི་བཀོད་ཆོག་གི་རེད། གང་མང་མང་ཅིག་བཀོད་རོགས་གྱིས། ད་འདུག་སེ་བྱས་ང་ཚོས་རེ་རེ་ཕྱིན་ཅི་མ་ཅིག་འགྲེལ་བཤད་མདོར་བསྡུས་འདྲ་བོ་ཕྱིན། ད་carbohydrate། Carbohydrate། མངར་བཅུད། Carbohydrate གི་སྤྱིར་བཏང་ཅིག་ཕན་ཐོགས་ག་རེ་ཡོད་རེད། མངར་ཆུ་དེ་གས་ཀྱི་ཕན་ཐོགས་ག་རེ་ཡོད་རེད་ཟེར་བྱས་ནས་དང་པོ་ཅིག་རེད་བ། སོ་ཀར་བོ་ཧའི་ཌེ་རེཊ་ལ་ཕན་ཐོགས་དེ་ག་རེ་ཡོད་ཟེར་ན། གཙོ་བོ་ང་ཚོ་ལ་ཡ། ང་ཚོ་ལུས་ལ་ཡ་ནུས་ཤུགས་སྤྲད་མཁན་གྱི་ད་ཟས་ཀྱི་གྲུབ་རྫས་ཡོད་ན་མེད་ན་གཅིག་རེད། སྤྱིར་བཏང་གི་ཟས་ཀྱི་གྲུབ་རྫས་ཅིག་ང་ཚོ་གཟུགས་པོ་ལ་ཡ་ནུས་ཤུགས་སྤྲད་མཁན་དེ་འདྲ་ཅིག་རེད་བ། ངས་དེ་བྲིས་བཞག་དགོས་རེད་བ། Provides energy. འདུག་ཞེས་བྱས། ད་ཁོའི་གི་བྱེད་ལས་ཡོད་ན་མེད་ན་ཅིག་རེད། ད་དེ་མ་ཡིན་པའི་གི་ཡང་བྱེད་ལས་གཞན་པ་དེ་འདྲས་ཡོང་གི་རེད། ཀར་བོ་ཧའི་ཌེ་རེཊ་ནང་ལ་ང་ཚོའི་གཟུགས་པོའི་གི་ཚ་དྲོད་དེ་བཏང་སྙོམས་ལ་གནས་ཡ་ཅིག་གཞི་ཅིག་ཆགས་དགོས་རེད། འོ་འདུག་བྱས་བྱས་ཀར་བོ་ཧའི་ཌེ་རེཊ་གི་སྤྱིར་བཏང་དེ་ཕན་ཐོགས་དེ་གས་དེ་མང་པོ་ཡོད་པའི་ནང་ནས་གཙོ་ཆེ་ཤོས་ཅིག་ང་ཚོ་ཀར་བོ་ཧའི་ཌེ་རེཊ་ག་རེ་བྱས་ནས་ལེན་གྱི་ཡོད་རེད། མངར་ཆུ་དེ་གཟུགས་པོ་ལ་ཡ་ག་རེ་བྱས་ནས་དགོས་ཡ་གལ་ཆེན་པོ་རེད་ཟེར་ན། Because they provide energy. ཁོ་ཚོས་ཀྱིས་ང་ཚོ་ལ་ནུས་ཤུགས་སྤྲད་ཀྱི་ཡོད་རེད་ཟེར་བྱས་ནས་རེད་བ། ཀར་བོ་ཧའི་ཌེ་རེཊ་བྱས། ད་དེ་ངས་འདི་འདྲ་བྱས་ནས་འགྲིག་གི་འདུག་ད་སྣོན་པ་བྱེད་ཡ། ང་ཚོས་མངར་ཆུ་འདི་གས་དེ་ཕར་ད་ཅིག་ད་ཨེ་འདྲ་རེད། ད་ཡང་དེ་ལ་ངས་གནས་ཚུལ་ཅིག་ཁྱེད་རང་ཚོ་ལ། ང་ཚོ་མངར་ཆུ་རིགས་མི་འདྲ་བ་མང་པོ་ཅིག་ད་ངས་ཕལ་ཆེར་དེ་ལ་ཨེ་འདྲ་འདྲ་བོ་ཅིག་གསལ་ཁ་ཞིག་སྟོན་པ་ཡིན་ན། Simple sugar, complex sugar. མངར་ཆུ་ལ་ཡ་ཡང་རིམ་པ་མང་པོ་ཡོང་གི་རེད་བ། རེད་བ། ཅིག་ཕྲ་རབ་ཀྱི་ཐོག་ནས་རེད་བ། Simple sugar དེ་གས་དེ་ང་ཚོས་ཀྱི་ད་monosaccharide sugar ལབ་ཀྱི་རེད། Disaccharide sugar དེ་བྱས། Complex sugar དེ polysaccharide sugar ལབ་ཀྱི་རེད། དེ་དཔེ་མཚོན་འདྲ་བོ་སྤྲད་པ་ཡིན་ན། ང་ཚོའི་གཟུགས་པོ་ནང་ལོགས་ལ་ཡ་མངར་ཆུ་ཅིག་དཔེར་ན་ཅིག་ང་ཚོ་འབྲས་ཅིག་ཟས་པ་ཡིན་ན། འབྲས་ཟས་པ་ཡིན་ན་འབྲས་ནང་ལ་མངར་ཆུའི་རིགས་དེ་གས་དེ་ཡོད་རེད་བ། མངར་ཆུ་དེ་གས་དེ་མཐའ་མ་དེ་ལ་ང་ཚོས་ཀྱི་ད་ཅིག་ང་ཚོས་ཟས་དེ་འཇུ་ཚར་བའི་མཇུག་ལ་ཡ་གླུ་ཀོ་སི་ལ་འགྱུར་གྱི་རེད་བ། ད་དེ་གླུ་ཀོ་སི་དེ་མངར་ཆུ་གི་ད་ཅིག་ཕྲ་རབ་ཅན་ཅིག་རྡུལ་ཕྲ་ཅིག་རིགས་ཕྲ་རབ་ཅན་ཅིག་ཕྲ་ཤོས་ཅིག་རེད་བ། ད་དེ་གླུ་ཀོ་སི་ཟེར་ཡ་དེ་ཆ་ཤས་ཆུང་ཤོས་འདྲ་བོ་ཅིག་ལ་ངོས་འཛིན་གྱི་རེད་བ། གླུ་ཀོ་སི་ཟེར་མཁན་དེ་ང་ཚོའི་མངར་ཆུ་གི་ཆ་ཤས་ཆུང་ཤོས་འདྲ་བོ་ཞིག་ད་གང་ལྟར་ང་ཚོས་ཀྱི་ཞུ་བའི་སྐབས་སུ་ཡ་ག་རེ་ཞལ་ལག་ག་རེ་ཁྱེད་རང་ཚོ་གིས་མཆོད་པ་ཡིན་ན། དེ་ཞུ་ཚར་བའི་མཇུག་ལ་ཡ་དཔེར་ན་མངར་ཆུ་རིགས་ཟིན་པ་ཡིན་ན་དེ་གླུ་ཀོ་སི་ལ་འགྱུར་འགྲོ་གི་རེད་བ། དེ་གླུ་ཀོ་སི་དེ་ཆ་ཤས་ཆུང་ཤོས་དེ་བྱས། Complex sugar ནང་ལ་ཡ་ང་ཚོས་ཀྱི་སེ་ལུ་ལོ་སི་ལབ་ཡ་ཟེར་བ། རེད་བ། ཕའི་བར་རིགས་འདྲ་མི་འདྲ་ཡོང་གི་རེད། དེ་གས་དེ་ཀོམ་པི་ལེག་སི་ཤུ་གར་རེད་བ། པོ་ལི་སེ་ཀ་རའིཌ་ཤུ་གར་ལབ་འགྲིག་གི་རེད། ད་ཨེ་འདྲ་རེད། ད་ངས་ད་ལྟ་ལབ་དེ། མངར་ཆུའི་རིགས་ཚང་མ་ཞུ་ཐུབ་ཀྱི་རེད་པས། ང་ཚོའི་ལུས་པོ་འདིའི་ནང་ལ་ཡ་མངར་ཆུའི་རིགས་ད་ང་ཚོ་འདྲ་མིན་སྣ་ཚོགས་ལེན་གྱི་ཡོད་རེད་བ། སྔོ་ཚལ་རིགས་འདྲ་མི་འདྲ་ཟ་གི་ཡོད་རེད། འབྲུ་རིགས་འདྲ་མི་འདྲ་ཟ་གི་ཡོད་རེད། དེ་གས་ཀྱི་བརྒྱུད་ནས་ང་ཚོའི་གཟུགས་པོ་ལ་ཡ་མངར་ཆུ་དེ་ཐོབ་ཀྱི་ཡོད་རེད། ཡིན་པས་ཡིན་ནའི་མངར་ཆུ་དེ་གས་དེ་མཐའ་མ་དེ་ལ་ཡ་ང་ཚོའི་གཟུགས་པོ་ནང་ལོགས་ལ་ཡ་འཇུ་ཐུབ་ཀྱི་རེད་པས་ལབ་དེ། ད་མངར་ཆུའི་རིགས་ཚང་མ་འཇུ་ཐུབ་ཀྱི་མ་རེད། དཔེར་ན་ཡ་འདི་འདྲ་བོ་ཚོ། སེ་ལུ་ལོ་སི་ལྟ་བུ་ཆ་བཞག་ན་མངར་ཆུའི་རིགས་ཅིག་རེད། ཏན་ཏན་རེད། This is cellulose is a complex sugar. It's a polysaccharide sugar. ར་ཚིག་ཏོག་ཙམ་ཅིག་ང་ཚོས་ཐོར་ཅིག་བེད་སྤྱོད་བཏང་པ་ཡིན་ན། Polysaccharide sugar ལབ་ཀྱི་རེད། དེ་ཀོམ་པི་ལེག་སི་ཤུ་གར་ཅིག་རེད་བ། སེ་ལུ་ལོ་སི་དེ་གས་དེ། ད་དེ་གས་དེ་ང་ཚོས་འཇུ་ཐུབ་ཀྱི་ཡོད་མ་རེད། ཌའི་ཇེསི་བྱེད་ཐུབ་ཀྱི་མ་རེད། སེ་ལུ་ལོ་སི་དེ་གས་དེ། གླུ་ཀོ་སི་ང་ཚོས་ད་དཔེར་ན་ང་ཚོས་ཅིག་སོ་ལུ་བལ་ཕའི་བར་རིགས་དེ་གས་དང་གཞན་པ་ཡང་ཤུ་གར་རིགས་དེ་གས་དེ་ང་ཚོས་ཌའི་ཇེསི་བྱེད་ཀྱི་ཡོད་རེད་བ། ཤུ་གར་རིགས་དེ་གས་དེ་ང་ཚོས་ཌའི་ཇེསི་བྱེད་ཀྱི་ཡོད་རེད། མཐའ་མ་དེ་ལ་ཡང་གླུ་ཀོ་སི་ལ་འགྱུར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཌའི་ཇེསི་བྱེད་ཐུབ་མཁན་རིགས་ཅིག་ཡོད་རེད། ཌའི་ཇེསི་བྱེད་མ་ཐུབ་ཡ་གི་རིགས་ཅིག་ཡོད་རེད། སོ་འདི་ངས་ཀྱིས་ཁྱེད་རང་ཚོ་ལ་གསལ་པོ་ཅིག་ཞུས་ན་བསམ་སོང་། ངས་མངར་ཆུའི་རིགས་དེ་གས་དེ་ཚང་མ་ལོ་ང་ཚོའི་གཟུགས་པོ་གིས་འཇུ་ཐུབ་ཀྱི་ཡོད་མ་རེད། རིགས་གཅིག་འཇུ་ཐུབ་ཀྱི་རེད། རིགས་གཅིག་ཞུ་ཐུབ་ཀྱི་མ་རེད་ལབ་འདུག་ཞེས་ཞིབ་པ་ཞུ་ཡ་བྱས། ད་གཙོ་བོ་གང་དང་མ་འདྲ་བ། མངར་ཆུའི་རིགས་དེ་གས་ཀྱི་ངོ་བོ་གཙོ་བོ་དེ་ག་རེ་ལབ་ན། འགན་གཙོ་བོ་གཅིག་ང་ཚོའི་ལུས་པོ་དེ་ལ་ཡ་ནུས་ཤུགས་སྤྲད་ཡ་དེ་རེད་འདུག་ཞེས། ད་ངས་དེ་ལ་ཡ་ཡང་བསྐྱར་ཅིག་གནས་ཚུལ་ཅིག་ཞུས་པ་ཡིན་ན། ད་ང་ཚོ་གཟུགས་པོ་ལ་ཡ་མངར་ཆུ་དེ་ལེན་པའི་ཐོག་ནས་མཐའ་མ་དེ་ལ་ང་ཚོ་ལུས་པོ་དེ་ལ་ཡ་ཐོབ་ཡ་དེ་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན། གླུ་ཀོ་སི་དེ་ཐོབ་ཀྱི་ཡོད་རེད་བ། ད་གླུ་ཀོ་སི་གི། གླུ་ཀོ་སི་ཟེར་ན་ད་གིན་ངས་གོང་དུ་ངས་ཕོར་མུ་ལ་དེ་མར་ཞུས་ཚར་བ་ཡིན། This is a glucose, C6H12O6 རེད་བ། ད་ཕོར་མུ་ལ་དེ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། This is a glucose and this is one molecule of glucose རེད་བ། དེ་གླུ་ཀོ་སི་གི་མོ་ལི་ཀིའུལ་གཅིག་བྱས། ཨ་ནི་གླུ་ཀོ་སི་མོ་ལི་ཀིའུལ་གཅིག་གིས་ང་ཚོ་གཟུགས་པོ་ལ་ཡ་ནུས་ཤུགས་ག་ཚོད་ཅིག་སྤྲད་ཀྱི་ཡོད་རེད་ཟེར་ན། Maximum 38 ATP སྤྲད་ཀྱི་ཡོད་རེད། Maximum 38 ATP། ད་ ATP ཟེར་དུས་ཙམ་པ་ལ་ཡ། འདི་རེད། ང་ཚོའི་ཟས་ནང་གི་ནུས་ཤུགས་ཀྱི་རྩིས་གཞི་འདྲ་བོ་ཅིག་རེད། ཟས་ནང་ལ་ཡ་ཟས་ཟ་དགོས་དོན་དེ་ང་ཚོ་གཟུགས་པོ་ལ་ནུས་ཤུགས་ཐོབ་ཡ་ཅིག་རེད་བ། ནུས་ཤུགས་ཐོབ་ཡ་ཆེད་དུ་ང་ཚོ་ཟས་ཟ་དགོས་རེད་བ། ད་དེ་ནུས་ཤུགས་ཀྱི་རྩིས་གཞི་འདི་ལ་ཡ་ང་ཚོས་ATP་ཟེར་གྱི་རེད། ད་གོ་བདེ་པོ་ཞུ་ཞུས་པ་ཡིན་ན་རྩིས་གཞི་འདི་ལ་ཡ་ནུས་ཤུགས་ཀྱི་རྩིས་གཞི། ད་ང་ཚོའི་གི་རྩིས་གཞི་ལབ་ནའི་འགྲིག་འདུག་ཡང་ན་དེ་ངོ་བོ་འདྲ་བོ་ཞིག་ལ་ནུས་ཤུགས་ཀྱི་ངོ་བོ་འདྲ་བོ་ཞིག་རེད། ད་དེ་Adenosine triphosphate་ལབ་ཀྱི་རེད་བ། ད་དེ་ནུས་ཤུགས་ཀྱི་ངོ་བོ་འདྲ་བོ་ཞིག་བྱས། ད་དེ་ནུས་ཤུགས་རང་ལབ་ནའི་འགྲིག་གི་འདུག་གོ་བདེ་པོ་ཞུས་པ་ཡིན་ན་ཨེ་ནར་ཇི་འདྲ་བོ་ཞིག་ཨེ་ནར་ཇི་གི་མོ་ལི་ཀིའུལ་ཅིག་རེད། སོ་གླུ་ཀོས་ཀྱི་མོ་ལི་ཀིའུལ་གཅིག་གིས་ང་ཚོ་ཨེ་ནར་ཇི་དེ་ཙམ་སྤྲད་ཀྱི་ཡོད་རེད་ད། གླུ་ཀོས་ཀྱི་མོ་ལི་ཀིའུལ་གཅིག་གིས། སོ་འདི་སྤྲད་ཀྱི་ཡོད་ཙང་ཀ་ང་ཚོ་གཟུགས་པོ་ལ་ཡ་ད་འདི་ཀར་བོ་ཧའི་ཌེ་རེཊ་ཀྱི་ནུས་ཤུགས་སྤྲད་ཀྱི་ཡོད་ཙང་འདི་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་བྱས། སོ་འདི་ཀར་བོ་ཧའི་ཌེ་རེཊ་སྐོར་ལ་དེ་འདྲའི་འདྲ་བོ་ཅིག་བྱས། སོ་ད་འདི་ཡག་པོ་གཟིགས་དང་། ཀར་བོ་ཧའི་ཌེ་རེཊ་ཀྱི་གཙོ་བོ་ལས་འགན་ག་རེ་ཤག་ང་ཚོ་གཟུགས་པོ་ལ་ཡ་ནུས་ཤུགས་སྤྲད་ཡ་འདི་བྱས། ནུས་ཤུགས་ག་ཚོད་ཅིག་སྤྲད་དགོས་རེད་ཟེར་བ་ཡིན་ན། གླུ་ཀོས་ཀྱི་མོ་ལི་ཀིའུལ་གཅིག་གིས་ནུས་ཤུགས་ད་ATP་38་ཐམ་པ་སྤྲད་དགོས་རེད། དེ་བྱས། ཡང་དེ་འདྲ་ཞིག་ལབ་ནའི་འགྲིག་གི་འདུག་ངས་ཀྱི་ད་ང་ཚོ་ནམ་རྒྱུན་ནས་ATP་ལབ་དེ་འཛིན་གྲྭ་དྲུག་པའི་འདི་ཚོ་གོ་གོ་མ་རེད་བ། ང་ཚོ་ནམ་རྒྱུན་ནས་ད་ཅིག་ཨེ་འདྲ་ཡོང་གི་འདུག་བ། ཁྲོམ་ནས་གཟིགས་པའི་གི་ད་ང་ཚོ་ཟས་རིགས་དེ་འདྲའི་གི་འགྱིག་ཤོག་ནང་ལ་དེ་འདྲའི་ཡོང་གི་འདུག་བ། ད་བིས་ཀིཊ་ཅིག་དཔེར་ན་བིས་ཀིཊ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོས་གི་དེ་བྱས། བིས་ཀིཊ་ལབ་ནའི་འགྲིག་འདུག་ཡང་ན་ཁྱེད་རང་ཚོས་གི་ད་ཅིག་ཟས་རིགས་ཀྱང་ཅོག་ལེ་ཊི་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། ཅིབ་སི་འདི་གའི་དེ་ཡིན་པ་ཡིན་ནའི་རེད། འདི་གའི་ནང་གཟིགས་དང་། བཀྲག་ཤོག་འདི་གའི་ནང་ལ་ཟས་པ་ཙམ་མ་ཡིན་པ་འདི་གི་བཀྲག་ཤོག་ནང་ལོགས་ལ་ཡ་རྒྱབ་དེ་ལ་ཡ་ཡི་གེ་ཐོག་ནས་བྲིས་བཞག་རྒྱུ་མང་པོ་ཡོད་རེད། འདི་གའི་དེ་ལ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་ཡ་ཞིག་རེད། ཐུགས་སྣང་གནང་དང་། དེ་འདི་ནང་ལོགས་ལ་ག་རེ་འཁོད་ཀྱི་རེད་ཟེར་ན། ང་ཚོས་ཀྱི་ཚིག་འདི་འཁོད་ཀྱི་རེད། ཁ་ལོ་རི་བྱས་བྱས་ནས། དཔེར་ན་ཟས་འདི་ཟས་པ་ཡིན་ན། བིས་ཀིཊ་འདི་མཆོད་པ་ཡིན་ན་ཁྱེད་རང་ཁ་ལོ་རི་འདི་ག་ཞིག་ཐོབ་ཀྱི་རེད་བྱས་བྱས་ནས། ཚིག་ཁ་ལོ་རི་ལབ་ཟས་འདི་མང་པོ་ཅིག་ཁོ་ཚོ་བེད་སྤྱོད་བཏང་བསྡད་ཀྱི་རེད། ཚང་མའི་ནང་ལ་ཡོད་རེད། ཅིག་ཁྱེད་རང་གིས་མར་ཟ་གི་ཡོད་ནའི་རེད། དེ་འདྲའི་གི་ཡང་ཅིག་བྱི་རིལ་མངར་མོའི་རིགས་དེ་གའི་དེ་ཟ་གི་ཡོད་ནའི་རེད། ད་ག་ནང་བཞིན་གྱི་གཞན་པ་ད་ཟས་རིགས་འདྲ་མིན་སྣ་ཚོགས་ཚང་མའི་གི་ནང་ལ་ཡ་ཁ་ལོ་རི་ཞེས་ཚིག་དེ་བེད་སྤྱོད་བཏང་གི་རེད། ད་ཁ་ལོ་རི་ཟེར་ན་ག་རེ་རེད་ལབ་ན། འདི་རེད། ང་ཚོའི་གི་ཟས་ནང་གི་ནུས་ཤུགས་ཀྱི་རྩིས་གཞི་འདྲ་བོ་ཅིག་རེད་བ། ནུས་ཤུགས་ཀྱི་རྩིས་གཞི་འདྲ་བོ་ཅིག་ལ་ཁ་ལོ་རི་ཟེར་གྱི་རེད། ད་ཀར་བོ་ཧའི་ཌེ་རེཊ་གི་ད་ངས་འདི་གཅིག་འདི་ཞུས་ན། ཀར་བོ་ཧའི་ཌེ་རེཊ་གྷི་རམ་གཅིག་གི་རེད། ད་གྷི་རམ་གཅིག་གི་ཀར་བོ་ཧའི་ཌེ་རེཊ་གྷི་རམ་གཅིག་གིས་ང་ཚོ་ལ་ཡ་ཁ་ལོ་རི་བཞི་སྤྲད་ཀྱི་རེད། ཀར་བོ་ཧའི་ཌེ་རེཊ་གྷི་རམ་གཅིག་གིས་ང་ཚོར་ཁ་ལོ་རི་ག་ཚོད། ནུས་ཤུགས་ག་ཚོད་ཞིག་སྤྲད་ཀྱི་རེད་ལབ་ན་བཞི་སྤྲད་ཀྱི་རེད། ད་འདི་གཉིས་ཁྱད་པར་མི་འདུག་ད་ག་འདྲ་ཞིག་ངས་བརྗོད་སྟངས་མ་འདྲ་བ་གཉིས་བརྗོད་པ་ཡིན་ཏེ། འདི་ག་རེ་བཤད་ན་འགྲིག་གི་རེད། གཉིས་ཆ་འགྲིག་པ་རེད། གླུ་ཀོས་ཀྱི་མོ་ལི་ཀིའུལ་གཅིག་གིས་ATP་38་སྤྲད་ན་འགྲིག་ལབ་ན་འགྲིག་གི་འདུག་ད་ATP་ཟེར་དུས་ཚིག་དེ་གསར་པ་ཡིན་དུས་ཡང་ཅིག་གོ་ཁག་པོ་འདྲ་བོ་བརྗོད་པ་ཡིན་ན། ད་འདི་དཔེ་དེ་དཔེ་ཏན་ཏན་དེ་ཚིག་དེ་སྟབས་བདེ་ཡོང་གི་རེད་བསམ་གྱི་འདུག་ཀར་བོ་ཧའི་ཌེ་རེཊ་གྷི་རམ་གཅིག་གིས་ང་ཚོ་ལ་ཡ་ཁ་ལོ་རི་ག་ཚོད་ཞིག་སྤྲད་ཀྱི་རེད་ལབ་ན། ཁ་ལོ་རི་ཟེར་ན་ནུས་ཤུགས་ཀྱི་རྩིས་གཞི་འདྲ་བོ་ཅིག་རེད། རེད་བ། ཁ་ལོ་རི་བཞི་ཐམ་པ་སྤྲད་ཀྱི་རེད་གྷི་རམ་གཅིག་གིས། སོ་ང་ཚོའི་གཟུགས་པོ་ལ་ཡ་ཨེ་ནར་ཇི་སྤྲད་མཁན་གྱི་ཅིག་བརྒྱུད་ལམ་ཡོད་ན་མེད་ན་ཅིག་ང་ཚོའི་གི་ཀར་བོ་ཧའི་ཌེ་རེཊ་རེད། འདུག་བྱས། སོ་དེ་ཀར་བོ་ཧའི་ཌེ་རེཊ་སྐོར་ལ་བྱས། ཨ་ནི་ཀར་བོ་ཧའི་ཌེ་རེཊ་འདི་གའི་དེ་ང་ཚོས་ཚང་མ་གཟུགས་པོ་གིས་འཇུ་ཐུབ་ཀྱི་མ་རེད། Can we digest all forms of carbohydrate? དྲི་བ་འདི་རེད་བ། ཀར་བོ་ཧའི་ཌེ་རེཊ་ནི་ང་ཚོ་ལ་ཨེ་ནར་ཇི་རག་གི་ཡོད་རེད། ནུས་ཤུགས་དེ་རག་གི་ཡོད་རེད། ཀར་བོ་ཧའི་ཌེ་རེཊ་ཌའི་ཇེསི་བྱེད་ཀྱི་ཡོད་རེད་པས། ཞུ་ཐུབ་ཀྱི་ཡོད་རེད་པས། རེད་བ། ཡོད་རེད། ཞུ་གི་ཡོད་རེད། ང་ཚོ་གཟུགས་པོ་ནང་ལ་ཀར་བོ་ཧའི་ཌེ་རེཊ་ཌའི་ཇེསི་བྱས་ནས་མཐའ་མ་དེ་ལ་གླུ་ཀོས་ལ་འགྱུར་གྱི་ཡོད་རེད། ཡིན་པས་ཡིན་ན་ཀར་བོ་ཧའི་ཌེ་རེཊ་རིགས་ཚང་མ་ལོ་ང་ཚོ་ཌའི་ཇེསི་བྱེད་ཐུབ་ཀྱི་ཡོད་རེད་པས། མ་རེད་ཞུ་ཡས་ཡིན། ཨ་ནི་རིགས་ག་འདྲས་ཤིག་ང་ཚོ་ཌའི་ཇེསི་བྱེད་ཐུབ་ཀྱི་མ་རེད་ཟེར་ན། སེ་ལུ་ལོས་རིགས་དེ་གས་དེ་ཌའི་ཇེསི་བྱེད་ཐུབ་ཀྱི་མ་རེད། ད་འོ་ན་སེ་ལུ་ལོས་དེ་གས་དེ་ང་ཚོ་ཌའི་ཇེསི་བྱེད་ཐུབ་ཀྱི་མེད་ན་ཟས་ནས་ཆོག་ག་རེ་འདུག་ང་ཚོ་ཟས་རིགས་ནང་ལ་སེ་ལུ་ལོས་དགོས་ཡས་དེ་གལ་ཆེན་པོ་ག་རེ་ཤག་གལ་ཆེན་པོ་མ་རེད་འདུག་ང་ཚོ་ཞུ་ནི་ཐུབ་ཀྱི་མི་འདུག་ཨ་ནི་ཡ་ལོངས་སུ་སྤྱོད་དགོས་རྒྱུ་མཚན་ག་རེ་འདུག་ཟེར་བ་ཡིན་ན། ད་དེ་སེ་ལུ་ལོས་དེ་དགོས་དགོས་ཉག་ཅིག་ཅིག་རེད། སེ་ལུ་ལོས་ཟེར་དུས་ང་ཚོ་ད་གིན་ཟས་ཀྱི་གྲུབ་རྫས་ནང་ལ་དེ་ལ་ཡ་ངས་ཀྱི་ཕའི་བར་བྱས་བྲིས་སོང་བ། ཐག་རིང་། འདི་ཐག་རིང་གི་རིགས་གཅིག་རེད། དེ་གས་དེ་དགོས་ཡ་གལ་ཆེན་པོ་རེད། ད་འདི་ང་ཚོའི་ཕན་ཐོགས་ག་རེ་ཡོད་མེད་མཇུག་ལ་སླེབས་ཀྱི་རེད་བ། ད་འདི་སེ་ལུ་ལོས་དེ་ཌའི་ཇེསི་བྱེད་ཐུབ་ཀྱི་མེད་ན་ནི། ད་སེ་ལུ་ལོས་ཌའི་ཇེསི་བྱེད་མཁན་སུ་ཡོད་རེད། ང་ཚོའི་གཟུགས་པོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། སེ་ལུ་ལོས་ཞུ་ཐུབ་ཀྱི་ཡོད་མ་རེད། ད་འདི་སུས་བྱེད་ཀྱི་ཡོད་རེད། ལས་ཀ་འདི་རྐང་འགན་འདི་སུས་འཁྱེར་གྱི་ཡོད་རེད་ཟེར་ན། ང་ཚོའི་གི་ད་ག་ཟེ། གཊ་ཟེར་དགོས་རེད་བ། ཨེ་ལི་མེན་ཊ་རི་ཁེ་ནལ་ཡོད་པ། ང་ཚོའི་གི་རྒྱུ་མ་ནང་དང་། ང་ཚོའི་གི་ད་ཕོ་བ་ནང་དང་། ང་ཚོའི་གི་ད་རྒྱུ་སྐར་དང་རྒྱུ་ནག་འདི་གའི་ནང་། དམིགས་བསལ་གྱི་རྒྱུ་ནག་འདི་གའི་ནང་ཡོད་ཤག་པའི་གི་ཕྲ་སྲིན་རིགས་འདི་གའི་འདི་གི་བྱེད་དགོས་རེད་ལས་ཀ་འདི། སེ་ལུ་ལོས་བྷི་རེག་ཌའུན་བྱེད་མཁན། སེ་ལུ་ལོས་འཇུ་མཁན་ཕྲ་སྲིན་རིགས་གཅིག་གིས་བྱེད་དགོས་རེད་ཞུ་ཡ་ཡིན། འདུག་བྱས། ད་དེ་ནས་ཀར་བོ་ཧའི་ཌེ་རེཊ་འདི་ཚར་བ་བྱས། ད་དེ་ནས་སྤྲི་དཀར་སྐོར་ལ་ཡིན་ད། སྤྲི་དཀར་ནང་ལ་ཡ་གཙོ་བོ་འདི། སྤྲི་དཀར། པྲོ་ཊིན། སྤྲི་དཀར་གྱི་གཙོ་བོ་དེ་ང་ཚོས་ཀྱི་ག་རེ་བཤད་ཟེར་ན། Growth བྱས། Repair། དེ་བྱས། ད་ག་ནང་བཞིན་གྱི་དེ་ད་ངས་གཉིས་མ་ཞིག་བྲིས་ཀྱི་མེད་རེད་བ། པྲོ་ཊིན་གྱི་སྤྲི་དཀར་གྱི་ཕན་ཐོགས་དེ་ང་ཚོ་གཟུགས་པོ་འཚར་ལོངས་ཚད་དང་ལྡན་པ་ཅིག་བྱས་བྱས། ད་ག་ནང་བཞིན་གྱི་གཟུགས་པོ་ནང་ལ་ཡ་ཕྲ་ཕུང་རིགས་དང་དེ་གས་དེ་ཡང་ཅིག་ཕུང་གྲུབ་རིགས་དེ་གས་དེ་སྐབས་རེ་སྐབས་རེ་ཡང་ང་ཚོའི་གི་ཅིག་བྱེད་ལས་མི་འདྲ་བ་ཐོག་ནས་སྐབས་རེ་དེ་གས་དེ་ཡང་འཕྲོ་བརླག་འགྲོ་ཡ་ལ་སོགས་པ་དེ་གས་དེ་ཡོང་གི་འདུག་བ། ད་དེ་གས་དེ་བཟོ་བཅོས་རྒྱག་ཡ་ལ་སོགས་པ། བསྐྱར་གསོ་བྱེད་ཡ་ལ་སོགས་པ་དེ་གས་དེ་ཆེད་དུ་སྤྲི་དཀར་དེ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། It helps in the repair and repair the damaged parts of our body, the cells or the tissues. དེ་བྱས། ད་ག་ནང་བཞིན་གྱི་གཅིག་ཡང་གལ་ཆེན་པོ་གཅིག་འདི་རེད། It produces enzyme. ང་ཚོ་གཟུགས་པོ་ནང་ལ་སྨན་རྫས་རིགས་དེ་གས་དེ། སྨན་རྫས་དེ་གས་དེ་ཧ་ཅང་གི་གལ་ཆེན་པོ་རེད་བ། སྨན་རྫས་དེ་གས་དེ་ག་རེ་ཆེད་དུ་བེད་སྤྱོད་ཡོད་རེད་ཟེར་ན། ཟས་དེ་གས་དེ་ཞུ་ཡའི་ཆེད་དུ་རེད་བ། སོ་དེ་གས་དེ་སྨན་རྫས་དེ་གས་དེ་བཟོ་ཡ་ལ་ཡ་སྨན་རྫས་མེད་པ་ཡིན་ན་བསམ་བློ་ཞིག་བཏང་དང་། ང་ཚོ་གཟུགས་པོ་ནང་ལ་ཡ་སྨན་རྫས་རིགས་དེ་གས་དེ་མེད་པ་ཡིན་ན་ཨ་ནི་ཟས་ག་རེ་ཟས་པ་ཡིན་ན་དེ་གས་དེ་ཞུ་ཡོང་གི་མ་རེད་བ། ཞུ་ཡ་ཡོང་གི་མ་རེད་བ། ཨ་ནི་སྨན་རྫས་དེ་རྫས་རིགས་ཤིག་རེད། གཙོ་བོ་རྫས་དེ་ག་རེ་ག་འདྲས་ཅིག་རེད་ཟེར་བ་ཡིན་ན་དེ་དེ་རེད། སྤྲི་དཀར་གྱི་རིགས་སུ་གནས་ཀྱི་རེད། སོ་དེ་འདྲས་ཀྱི་རྫས་རིགས་དེ་གས་དེ་ང་ཚོ་སྨན་རྫས་ལབ་ཀྱི་རེད། ཨ་ནི་དེ་གས་དེ་བཟོ་ཡ་ལ་ཡ་གཙོ་བོ་གཅིག་དེ་གལ་ཆེན་པོ་རེད། སྒོ་ཉག་གཅིག་འདྲ་བོ་ཅིག་རེད། Produces enzyme. སོ་ངས་དེ་གཉིས་ཅིག་བྲིས་པ་ཡིན། ད་ག་ནང་བཞིན་གྱི་སྤྲི་དཀར་དེ་འཚོ་བཅུད་བསྡུ་ལེན་གྱི་ད་ཅིག་བྱ་བ་ཅིག་ཡོང་གི་རེད་བ། འཚོ་བཅུད་བསྡུ་ལེན་གྱི་བྱ་བ་འདི་ལ་ཡང་ང་ཚོས་ག་རེ་ཟེར་གྱི་རེད། Metabolism. འདི་ཆེད་དུ་ཡང་དཔེ་གལ་ཆེན་པོ་རེད། Metabolism ཆེད་དུ་ང་ཚོ་Metabolism ཟེར་ན་གཟུགས་པོའི་ནང་ལ་ཡ་རྫས་འགྱུར་ག་རེ་འགྲོ་གི་ཡོད་པ་འདི་དེ་ང་ཚོ་ཆ་ཚང་ལ་Metabolic activity ལབ་ཀྱི་རེད་བ། རྫས་ཀྱི་ངོ་འགྱུར་བ་ཅིག་ཡོང་གི་རེད་བ། རྫས་འགྱུར་དེ་གས་དེ་ལ་Metabolism ལབ་ཀྱི་རེད། འཚོ་བཅུད་བསྡུ་ལེན་གྱི་ད་བྱེད་ལས་ཅིག་ལ་ཡང་ང་ཚོས་ཀྱི་Metabolism ཟེར་གྱི་རེད་བ། ད་འདི་Metabolism དེ་ཚགས་ཚུད་པོ་ཡོང་ཡ་ལ་ཡ་ཨ་ནི་པྲོ་ཊིན་འདི་དགོས་ཡ་དཔེ་གལ་ཆེན་པོ་རེད། སྤྲི་དཀར་འདི། སོ་ངས་དགེ་མཚན་གསུམ་འདྲ་བོ་ཅིག་མར་ཐོ་འགོད་བྱས་ཡོད། Growth repair བྱས། Produces enzyme and for metabolism, proper metabolism. འདི་གཅིག་བྱས། ད་དེ་ནས་པྲོ་ཊིན་འདི་བྱས། ད་དེ་ནས་fats བྱས། Fats དེ་ཞ་ཚིལ་འདི་གས་དེ་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་ཟེར་བ་ཡིན་ན། ཞ་ཚིལ་འདི་གས་དེ་གིས་ང་ཚོ་གཟུགས་པོ་ལ་ཡ་ཚ་དྲོད་བཏང་སྙོམས་ཀྱི་གནས་ཡ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། It helps in regulating the temperature of our body. Regulates temperature of our body. འདུག་བྱས། རེད་བ། It insulates us ལབ་ནའི་འགྲིག་གི་འདུག་མདོར་བསྡུས་བྱས་པ་ཡིན་ན། Insulates our body. གཟུགས་པོ་འདི་དྲོ་པོ་ཉར་ཡ་འདྲ་བོ་ཅིག་རེད་བ། འདུག་བྱས། ད་འདི་ནས་ཁག་ཅིག་ཡང་འདི་གིས་ང་ཚོ་ལ་energy ཡང་སྤྲད་ཀྱི་ཡོད་རེད་ད། Gives energy. ད་ང་ཚོ་ད་ངས་ད་གིན་དེ་components of food ནང་ལོགས་ལ་ཡ། ཟས་བཅུད་ལྡན་པའི་གི་ཟས་ནང་ལོགས་ལ་ཡ་གཙོ་བོ་ད་ང་ཚོས་carbohydrate ཚར་བ་ཡིན། Protein ཚར་བ་ཡིན། Fats འདི་གསུམ་ཆ་གིས་ནུས་ཤུགས་སྤྲད་ཀྱི་རེད་ད། དཔེར་ན་fats གིས་ནུས་ཤུགས་སྤྲད་པ་དེ་གྲམ་གཅིག་གིས་ད་གིན་ངས་ཀྱི་carbohydrate གྲམ་གཅིག་གིས་calorie ག་ཚོད་ཅིག་སྤྲད་ཀྱི་རེད་ཟེར། བཞི་སྤྲད་ཀྱི་རེད་ཟེར་ལབ་སོང་ཨ། ངས་ཀྱི་གྲམ་གཅིག་གིས་calorie བཞི་སྤྲད་ཀྱི་རེད། མངར་ཆུ་ལ་ཆ་བཞག་པ་ཡིན་ན། ད་སྤྲི་དཀར་protein ལ་ཆ་བཞག་ན་ད་ག་རང་རེད་ད། Carbohydrate ནང་བཞིན་གྱི་གྲམ་གཅིག་གིས་calorie བཞི་སྤྲད་ཀྱི་རེད། ད་fats ལ་ཞ་ཚིལ་ལ་ཆ་བཞག་པ་ཡིན་ན་གྲམ་གཅིག་གིས་ད་བཞི་ལས་མང་ང་སྤྲད་ཀྱི་རེད། དཔེར་ན་calorie དགུ་འདྲ་བོ་ཞིག་སྤྲད་ཀྱི་རེད་བ། So ངའི་ལབ་ཡ་དེ་འདི་ཡིན། ཞ་ཚིལ་གྱིས་ང་ཚོ་ལ་ཡ་ནུས་ཤུགས་མང་ང་སྤྲད་ཀྱི་རེད། ཞ་ཚིལ་གྱིས་ནུས་ཤུགས་མང་ང་སྤྲད་ཀྱི་རེད་ལབ། ད་ཡིན་ན་ཡང་ང་ཚོ་ནུས་ཤུགས་མང་ང་སྤྲད་ཀྱི་རེད་བྱས་བྱས་ཞ་ཚིལ་རང་ཟ་བསྡད་པ་ཡིན་ན་འགྲིག་གི་མ་རེད་བ། འདི་གིས་ཡང་གནོད་མང་པོ་ཅིག་ཡོང་གི་རེད་བ། གཟུགས་པོ་དབང་པོ་གཞན་ལ་ཡ། སོ་དེ་འདྲ་ཡིན་དུས་ང་ཚོ་གཟུགས་པོ་ལ་ཡ་ཞ་ཚིལ་དགོས་ཡ་དེ་གལ་ཆེན་པོ་རེད། མེད་ན་མེད་ཐབས་རེད། རེད་བ། ཡོད་པ་ཡིན་ན་ཡང་ཚད་ཏག་ཏག་ཞིག་དགོས་ཡ་གལ་ཆེན་པོ་རེད། སྤྱིར་བཏང་fats གིས་ང་ཚོ་ལ་ཡ་energy མང་ང་ཞིག་སྤྲད་ཀྱི་རེད། ང་ཚོས་མངར་ཆུ་དང་སྤྲི་དཀར་གཉིས་དེ་བསྡུར་བ་ཡིན་ན་ཁོ་རང་གཉིས་ལས་ལྷག་པ་ཅིག་ནུས་ཤུགས་སྤྲད་མཁན་དེ་fats དེ་ག་དེ་རེད། ཞ་ཚིལ་དེ་ག་དེ་རེད། ད་ག་ཚོད་ཅིག་སྤྲད་ཀྱི་ཡོད་མེད་ངས་དེ་བྲིས་པ་ཡིན། ཨ་ནི་ཁྱེད་རང་ཚོ་གིས་ཅིག་ཁྱད་པར་དེ་བསྟན་དར་བ། འོ་འདུག་བྱས་བྱས་fats བྱས་ར་བ། ཨ་ནི་དེ་རྗེས་ལ་ཡ་ད་ངས་ཀྱི་vitamins སྒང་ལ་ཅིག་འགྲོ་གི་ཡིན་ད། Fats སྐོར་ལ་བྱས། ད་ངས་ཀྱི་འདི་ཡིན་ད། Macronutrients ཆ་ཚང་ལོ་གྲུབ་པ་ཡིན། Macronutrients ཟེར་དུས་ཟས་བཅུད་རགས་པ་དེ་གས་དེ་ད་ངས་carbohydrate ཚར་སོང་། Protein ཚར་སོང་། Fats དེ་གས་ཚར་སོང་། ད་vitamins སྒང་ལ་ཡ་མདོར་བསྡུས་ཅིག Vitamins དང་minerals ཞེས་བྲིས་བཞག་ར། གཉིས་ཆ་སྡེབ་གཅིག་ལ། Vitamins དེ་ངས་དབྱེ་བ་ཕྱེ་གི་ཡིན་ད། Fat soluble། དེ་ནས་water soluble དབྱེ་བ་གཉིས་ལ་བྱས། འདུག་བྱས། Mineral དེ་ཡང་དབྱེ་བ་གཉིས་ལ་བྱས་བཞག་གོ། Macro mineral། Micro mineral། འདུག་བྱས་བྱས་དབྱེ་བ་གཉིས་ལ་ཕྱེ་གི་ཡིན་ད། ཁོ་རང་གཉིས་ཆ་ལ། ད་བྱེད་སྟངས་ཝི་ཊ་མིན་དང་མི་ནི་རལ་ག་རེ་ལབ་ན་རྫས་རིགས་ཤིག་རེད། ང་ཚོ་ཟས་ག་རེ་ལེན་པ་ཡིན་ན་གཟུགས་པོ་ནང་ལ་ཆ་ཚང་ལ་རྫས་རིགས་ཟེར་བ། དེ་གའི་དེ་རྫས་རིགས་ཤིག་རེད། ཨ་ནི་རྫས་རིགས་ག་འདྲས་ཤིག་ལབ་ན་ཨོར་གེ་ནིག་རིགས་ཤིག་རེད་ར། ཀར་བོན་ངས་ཐོག་མ་ཞུས་པ་ཡིན། Carbon, hydrogen, nitrogen, oxygen། རྩ་རྫས་རིགས་བཞི་གིས་ད་འདུས་བྱས་ནས་བཟོས་བཞག་པ་རྫས་རིགས་ཅིག་རེད། ད་ཆ་ཚང་ཟས་རིགས་ཚང་ཐམས་ཅད་ལ་ཀར་བོན། ཧའི་ཌྲོ་ཇན། ནའི་ཊྲོ་ཇན། ཨོག་སི་ཇན། ཁོ་ཚོའི་རྫས་རིགས་རྩ་རྫས་རིགས་བཞི་གིས་འདུས་བྱས་ནས་ཨ་ནི་རྫས་རིགས་འདི་གའི་དེ་ཟས་རིགས་འདི་གའི་དེ་གྲུབ་བྱ་རྒྱུ་ཅིག་རེད། Fat soluble vitamin འདི་གའི་འདི་ལ་ང་ཚོས་ཀྱིས་ག་རེ་ཞུ་གི་རེད་ཟེར་ན། དབྱེ་བ་ཕྱེ་བ་ཡིན་ན་ཝི་ཊ་མིན་ལ་རིགས་འདྲ་མིན་སྣ་ཚོགས་ཡོད་རེད་བ། ད་ཝི་ཊ་མིན་དང་མི་ནི་རལ་ཟ་དགོས་དོན་ག་རེ་རེད། ང་ཚོ་ཡང་ཟས་རིགས་ནང་ལ་ཡ་འདི་གའི་འདི་དགོས་ཡ་གལ་ཆེན་པོ་ག་རེ་ཕྱིན་ཟེར་ན། ང་ཚོ་གཟུགས་པོ་འདི་བདེ་པོ་ཐང་པོ་ཡོང་ཡ་ལ། རེད་བ། ད་ང་ཚོས་འདི་ཞུས་ན་འགྲིག་འདུག་བ། ད་ལྟ་དུས་ཚོད་དེ་ལ་ང་ཚོས་ནད་ཡམས་འདི་ཁྱབ་དུས་ཙམ་པ་ལ་ཡ་མང་པོ་ཅིག་གིས་ན་ཚ་དེ་ཅིག་མ་འགོས་ཡ་ལ་ཡ་གཟུགས་པོ་ལ་ཡ་ཨི་མིའུན་སིས་ཊམ་ཡག་པོ་དགོས་ཟེར་གྱི་འདུག་བ། ལུས་ཟུངས་མ་ལག་ཨི་མིའུན་སིས་ཊམ་ཟེར་དུས་ལུས་ཟུངས་མ་ལག་འདི་ཡག་པོ་ཅིག་དགོས་ཀྱི་རེད་ཞུ་གི་འདུག་བ། ཨི་མིའུན་སིས་ཊམ་འདི་གའི་དེ་ཡང་ལུས་ཟུངས་མ་ལག་འདི་གའི་དེ་ཡག་པོ་ཅིག་ཆགས་པ་ལ་ཡ་ཟས་རིགས་ག་རེ་དགོས་ཀྱི་རེད་ཟེར་ན། ད་འདི་ཝི་ཊ་མིན་འདི་གའི་དེ་དགོས་ཀྱི་རེད་བ། དམིགས་བསལ་གྱི་ད་ལྟ་གོ་བདེ་ཡ་ཅིག་ཝི་ཊ་མིན་སི་འདི་གའི་དེ་རེད་བ། དགོས་ཀྱི་རེད། རེད་བ། དེ་འདྲས་ཅིག་ད་དེ་གའི་ཚང་མ་ཝི་ཊ་མིན་དེ་གའི་དེ་གའི་ང་ཚོ་གཟུགས་པོའི་གི་ལུས་ཟུངས་མ་ལག་དེ་གའི་དེ་ཅིག་ཡག་པོ་ཆགས་ཡ་ལ་ཡ་ཕན་ཐོགས་ཀྱི་བྱས། ད་ག་ནང་བཞིན་ལ་ལུས་ཟུངས་མ་ལག་དེ་ཡག་པོ་ཅིག་ཆགས་པ་ཡིན་ན། ཨི་མིའུན་སིས་ཊམ་དེ་ང་ཚོའི་གི་ཡག་པོ་ཅིག་ཆགས་པ་ཡིན་ན། ཨ་ནི་ན་ཚ་དེ་གའི་དེ་ནི་ང་ཚོ་གཟུགས་པོ་དེ་སྐྱབས་ཡ་ཡོང་གི་རེད་བ། ཁ་གཏད་གཅོག་ཐུབ་ཀྱི་རེད་བ། འོ་འདི་ཅིག་བྱས། ད་ཝི་ཊ་མིན་དེ་གའི་དེ་ཕར་དབྱེ་བ་ཅིག་བྱེད་ཀྱི་ཡིན། ད་ཝི་ཊ་མིན་རིགས་འདྲ་མིན་སྣ་ཚོགས་ཡོད་རེད། ད་དབྱེ་བ་གཉིས་ལ་བྱས་པ་ཡིན་ན། Fat soluble ཆུའི་ནང་ལ་མ་བཞུར་མཁན་གྱི་ཝི་ཊ་མིན། ད་ཅིག་འདི་བཅུད་སྨན་རིགས་གཅིག་རེད་བ། འདི་A, D, E, K, vitamin A, vitamin D, vitamin E, vitamin K། འདི་བཞི་འདི་གའི་འདི་ང་ཚོ་fat soluble vitamin ཟེར་གྱི་རེད། རེད་བ། ཆུ་ནང་མ་བཞུར་མཁན་གྱི་འདིར་ད་ང་ཚོ་བཅུད་སྨན་རིགས་འདི་གའི་འདི། ད་དེ་ནས་ཆུའི་ནང་ལ་ཡ་བཞུར་མཁན་ཡ་ཝི་ཊ་མིན་ག་རེ་ཟེར་ན། Vitamin B complex འདི་གའི་འདི་ཡོད་རེད་ད། Vitamin B complex འདི་གའི་འདི་ཆུ་ནང་བཞུར་གྱི་མ་རེད། ད་ག་ནང་བཞིན་གྱི་vitamin C། ད་B complex ནང་ལ་ཡང་ཝི་ཊ་མིན་མང་པོ་ཡོད་རེད་བ། དཔེར་ན་ངས་དེ་བྲིས་པ་ཡིན་ན། Vitamin B complex ནང་ལ་B1, B2, B3, B5, B6, B7, B9, B12། འདི་ཚང་མ་ཝི་ཊ་མིན་B complex རེད། B1, 2, 3, 5, 6, 7, 9, 12 བྱས་བྱས་རིགས་མ་འདྲ་བ་བརྒྱད་རེ་ཅིག་ཡོད་རེད་བ། འདི་ཆ་ཚང་ལ་ཝི་ཊ་མིན་B complex ནང་ལ་ཚུད་ཀྱི་རེད། འདི་ཆ་ཚང་དགོས་ཡ་གལ་ཆེན་པོ་རེད་ད། དམིགས་བསལ་གྱི་ང་ཚོ་ད་ལྟ་དེ་ལ་ཡ་ཝི་ཊ་མིན་B12 དང་། ཨ་ནི་ཝི་ཊ་མིན་K ལབ་ཡ་འདུག་བ། དེ་གའི་ང་ཚོ་ལུས་པོ་ནང་ལ་ཡོད་བཞག་པའི་གི་ད་ལྟ་ང་ཚོ་alimentary canal gut ནང་ལ་ཡོད་བཞག་པའི་གི་ཕྲ་སྲིན་རིགས་བེག་ཊི་རི་ཡ་རིགས་གཅིག་གིས་བཟོ་གི་ཡོད་རེད། ང་ཚོ་གཟུགས་པོ་ལ་ཡ་50% ཝི་ཊ་མིན་K སྤྲད་མཁན་དེ་ཕྲ་སྲིན་རིགས་དེ་གའི་དེ་རེད་ད། སོ་དཔེ་གལ་ཆེན་པོ་རེད་ཕྲ་སྲིན་དེ་གའི་དེ། སོ་འདུག་བྱས་བྱས་ཨ་ནི་ཝི་ཊ་མིན་C དེ་ང་ཚོའི་གི་ད་ཁ་སང་ད་ང་ཚོའི་གི་ཤིང་ཏོག་སྐྱུར་མོ་རིགས་དེ་གའི་ནང་ལ་གནས་བསྡད་ཀྱི་རེད་བ། ཝི་ཊ་མིན་C དེ་གའི་དེ་ཡང་དེ་གའི་ལུས་ཟུངས་མ་ལག་ཆེད་དུ་དཔེ་གལ་ཆེན་པོ་རེད། ཨི་མིའུན་སིས་ཊམ་ལ་ཡ། སོ་འདུག་བྱས་བྱས་ཏེ་ཝི་ཊ་མིན་B complex དང་C དེ་གའི་དེ་water soluble བྱས་ཆུ་ནང་བཞུར་མཁན་གྱི་མངར་ཆུའི་རིགས་བྱས། ཆུ་ནང་མ་བཞུར་མཁན་གྱི་མངར་ཆུའི་རིགས་དེ་གའི་དེ་A, D, E, K། ད་མི་ནི་རལ་མེག་རོ་མི་ནི་རལ་ནང་ལ་བྱས་བཞག་པ་ཡིན་ན་ཡང་ང་ཚོའི་གི་སོ་ཌི་ཡམ་རེད་བ། པོ་ཊ་ཤི་ཡམ། ཀལ་ཤི་ཡམ། མེག་ནི་ཤི་ཡམ་འདི་གའི་དེ་ང་ཚོ་གཟུགས་པོ་ནང་ལ་མེག་རོ་ཟེར་དུས་མང་ང་དགོས་རེད། ང་ཚོ་ལུས་ལ་ཡ་མི་ནི་རལ་རིགས་གཅིག་མང་པོ་དགོས་རེད། མི་ནི་རལ་རིགས་གཅིག་ཉུང་ང་དགོས་རེད། ཉུང་ང་དགོས་ཡོད་པ་དེ་ད་ཨའི་རོན་རེད་བ། ཨ་ནི་ཀོ་པར། མེང་ག་ནིས་ལ་སོགས་པ་འདི་གའི་དེ་ད་ང་ཚོའི་གི་ཉུང་ཤས་ཅིག་དགོས་ཀྱི་རེད། སོ་མེག་རོ་མང་ང་དགོས་ངེས་ཅིག་དང་ཉུང་ང་དགོས་ངེས་ཅིག་སོ་གང་ལྟར་མི་ནི་རལ་ཚང་མ་ཉུང་ཉུང་ཉུང་ཅིག་ཟེར། ང་ཚོ་ཟས་འདྲ་མི་འདྲ་ཟ་གི་འདུག་བ། ནམ་རྒྱུན་ནས་ཟས་འདྲ་མིན་སྣ་ཚོགས་ཟ་དགོས་དོན་སྐོར་འདི་རེད་བ། ཟས་གཅིག་ནས་ད་ཅིག་བཅུད་སྨན་རིགས་དང་ཅིག་ གཏེར་རྫས་རིགས་ཚང་མ་ཐོབ་ཀྱི་མ་རེད་བ། ཟས་རིགས་གཅིག་དང་། སོ་འདི་འདྲ་ཡིན་དུས་ང་ཚོ་ཟས་རིགས་འདྲ་མི་འདྲ་ཟ་དགོས་ཡ་གལ་ཆེན་པོ་རེད། འདྲ་མི་འདྲ་ཟས་པ་ཡིན་ན་ཨ་ནི་ང་ཚོ་གཟུགས་པོ་ལ་དགོས་ཡ་གི་བཅུད་སྨན་རིགས་དང་ཨ་ནི་ང་གཏེར་རྫས་རིགས་ཚང་མ་ང་ཚོ་ལ་ཡ་ཨ་ནི་ཉུང་ཤོས་ཅིག་ཐོབ་བསྡད་ཀྱི་རེད་བ། དེ་འདྲ་སོང་ཙང་རེད། སོ་འདུག་སེ་བྱས་ནས་ཨ་ནི་ངས་ད་རིང་གི་ད་བརྗོད་གཞི་ཁག་འདི་གའི་དེ་ལ་མར་འགྲེལ་བཤད་ཞིག་བརྒྱབ་པ་ཡིན། ཨ་ནི་བསྐྱར་སྦྱོང་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ད་ལྟ་འདི་གི་བི་ཌི་ཡོ་དེ་བརྙན་པར་དེ་མགོ་ནས་ཅིག་གཟིགས་ན་ཡང་འགྲིག་གི་རེད། ཁྱེད་རང་ཚོར་བ་ཨ་འདི་ནང་འགྲེལ་བཤད་ག་རེ་ག་རེ་རྒྱག་སོང་ཞིག་ད་ངས་ལྷག་བསྡད་པ་དེ་ད་རིང་གི་དུས་ཚོད་རྐྱེན་པས་ལྷག་བསྡད་པ་དེ་ངས་ཀྱི་ཆུ་དང་ཨ་ནི་ཐག་རིང་སྒང་ལ་ཡ་འགྲེལ་བཤད་རྒྱག་ཡ་དེ་ཏོག་ཙམ་ལྷག་སོང་། འདི་ཉུང་ཤས་ཤིག་མ་ཞིག་ཡོད་མ་རེད། ཨ་ནི་འདི་ངས་ལེ་ཚན་མཇུག་མ་དེ་ལ་ཡ་ཅིག་འགྲེལ་བཤད་རྒྱག་གི་ཡིན། འོ་འདུག་སེ་བྱས་ཨ་ནི་ཚང་མ་ལོས་དྲི་བ་གང་མང་མང་ཕུལ་རོགས་བྱེད། ཐུགས་རྗེ་གནང་།